དྲི་བ་དབུ་འཛུགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས་སྐུ་ངོ་རྣམ་པ་ལ། ངས་དྲི་བ་ཐུང་ཐུང་ཞིག་ཡིན། ད་ལྟ་འདི་སྒང་འདི་ནས་མ། མཚན་ག་རེ་ཡིན། ངའི་མིང་ལ་བསོད་ནམས་དབང་འདུས་ཡིན། ཨ་ནི་ད་ལྟ་འོས་ཤོག་བླུགས་པའི་སྐབས་ལ་ཡང་སྔོན་འགྲོ་དེ་ལ་ཡང་ནང་མི་གཅིག་ལ་མི་གཅིག་གིས་རོགས་པ་བྱེད་ཡ་ལས། ནང་མི་གཅིག་ལ་དེ་ཕ་གཅིག་མ་གཅིག་དང་དེ་འདྲས་ལབ་དགོས་རེད། ཨ་ཞང་ཨ་ཁུ་ཨ་ནེ་ཚང་མ་ཡོད་ནས་མཉམ་དུ་ལ་དེ་ག་འདྲས་ཡིན་དེ་གསལ་པོ་ཞིག་གནང་རོགས་གནང་། དེ་གཅིག་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་རེ་སྐུལ་གཙོ་བོ་འགྲོ་དེ་ག་ཟེར་ད་ལྟ་བར་དུ་བྱུང་ཕལ་ཆེར་མེད་པ་ཡིན། ས་གནས་ལ། ད་ག་ཟེར་ན་ང་ཚོའི་ས་གནས་དེ་ཏོག་ཙམ་ཅིག་གནད་འགག་ཚ་པོ་ཅིག་ཆགས་ཡོང་དུས་ག་ནས། འོས་ཤོག་ཚར་བའི་དགོང་དག་ཁོ་རང་ལ་ད་ག་རང་ལ་རྩིས་འབུལ་གནང་བྱས་གྲངས་ཀ་ག་ཚོད་གནང་ཡོད་མེད་དེ་འདི་དོན་གཅོད་ལ་མར་ཕུལ་ཐུབ་པ་ན་ག་འདྲ་འདུག་ཟེར་ནས་འདི་ངས་ཕུལ། གལ་སྲིད་ང་ཚོ་ས་ཆ་ད་ག་རང་ནས་གྲངས་ཀ་རྒྱབ་ཐུབ་བྱས་མར་ཕུལ་ཐུབ་པ་ཡིན་ན་འདི་གསང་བའི་གནང་དགོས་ཡིན་ན་ག་རེ་ཡིན་ན་མར་ཁ་ཐུག་མར་གནང་བྱས་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་མེད་འགྲོ་སོང་། ང་རང་འདི་རེ་སྐུལ་ཞུ་ཡིན། འོས་ཤོག་ད་ག་རང་ལ་ཁ་ཐུག་ལ་ག་ཚོད་འགོར་བ་ཡིན་ན་དུས་ཚོད། སྐུ་ངོ་ཚེ་རིང་ལགས་དྲི་བ་གཉིས་གསུམ་གནང་ཡིན་པ་རེད་བ། གཉིས་གསུམ་ལགས་སོ། སངས་རྒྱས་ལགས་ཕེབས་རོགས་གནང་། ཧེ་ལོ། ཐོག་མ་དེ་བཙན་བྱོལ་བོད་གཞུང་འོས་བསྡུ་ལས་ཁུངས་ཀྱི་དེ་འོས་ཤོག་ག་འདྲ་བླུག་དགོས་ཀྱི་མེད་དོ་དེ་གསལ་ཁྲ་ཞིག་བྱས་པ་གསལ་བསྒྲགས་གནང་བྱུང་། དེ་ཉིད་ཐོག་མ་ལ་ཐུགས་རྗེ་ཆེ། ད་ང་ལ་དྲི་བ་ཐུང་ཐུང་གཅིག་གསུམ་ཆགས་འགྲོ་གི་འདུག་མཚན་ག་རེ་ཡིན་ན། ང་མིང་ལ་བེ་རི་སངས་རྒྱས་ལབ་ཡོད། ཨ་ནི་སྤྱིར་བཏང་གི་ང་ཚོ་གི་འོས་བསྡུ་2026ལོ་གི་2021གི་འོས་བསྡུ་དེ་ན་ནིང་སྔ་མ་དེ་བྱེད་དུས་ཨ་ནི་སྤྱི་ཟླ་8པ་གི་ཚེས་1ལ་འོས་བསྡུ་དེ་གསལ་བསྒྲགས་གནང་ཚེ་ད་ལོ་སྤྱི་ཟླ་10པ་གི་ཚེས་1བྱས་ཏེ་ཟླ་བ་གཉིས་ཀྱི་ཁྱད་པར་ཅིག་འགྲོ་གི་འདུག་ཨ་ནི་དེ་ཡིན་དུས་དེ་ཟླ་བ་གཉིས་ཀྱི་ཚོད་སྐྱོང་བྱེད་དགོས་ཡ་དེ་ཨ་ནི་དེ་འོས་བསྡུ་ལས་ཁུངས་དགོས་པ་རྒྱུ་མཚན་ག་རེ་རེད་ཟེར་དང་པོ་དེ་གཅིག་ཞུ་ཡ་ཡིན། ཨ་ནི་དྲི་བ་གཉིས་པ་དེ་ད་གཟོད་བཀའ་མོལ་གནང་བའི་དེ་སྐབས་དེ་ལ་སྲིད་གཞུང་འོས་མི་སུ་ལངས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་པར་དང་བོད་ཀྱི་རྒྱལ་དར་དང་ཨ་ནི་དེ་འདྲ་གི་བོད་ཀྱི་ས་ཁྲ། ཨ་ནི་ད་ལྟ་གཅིག་ལ་ད་དེ་ཚོ་བེད་སྤྱོད་གཏོང་ཆོག་གི་ཡོད་མ་རེད་ཟེར། ཨ་ནི་དེ་ཡང་འོས་བསྡུ་དང་སྒྲིག་གཞི་འགལ་གི་ཡོད་རེད་ཟེར། ཨ་ནི་སྲིད་གཞུང་འོས་མི་ལངས་གི་ཡིན་ཟེར། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་ཁ་སང་འོས་མི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་དང་བོད་ཀྱི་རྒྱལ་དར། ཨ་ནི་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཁྲི་ཁོ་རང་བཞུགས་ཁྲི་ཁོ་རང་དེ་འདྲ་ཅིག་གནང་ཤག་ཨ་ནི་བོད་ཀྱི་རྒྱལ་དར་བཞག་ད་དེ་ཚོ་ཁོ་རང་ང་སྐྱོན་བརྗོད་མཁན་མེད། ད་བཞག་དགོས་པའི་ཁོ་རང་དགོས་པ་རྒྱུ་མཚན་གསུང་གི་འདུག་ཆ་ཚང་བོད་ཀྱི་རྒྱལ་དར། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཐོང་གྲོལ་རིན་པོ་ཆེ་གི་ཐོག་ལ་སྐུ་པར། གོང་གསལ་དེ་འདྲ་སུ་རུ་གསུངས་པས། བཀྲ་ཤིས་སྟོབས་རྒྱལ། ཨ་ལས་ལོ་ལོ་ལོ། ཁ་སང་ཁོ་རང་དེ་ནས་གནང་ཤག་རེད་བ། དེ་ཡིན་དུས་དེ་ལ་ཨ་ནི་ད་གཟོད་བཀའ་མོལ་གསུང་འཕྲིན་གསུང་མ་གནང་ནི་ལ་ཨ་ནི་དེ་ལ་ཉེས་པ་ཕོག་གི་རེད། ཉེས་པ་ཕོག་ཡ་དེ་ལ་ག་རེ་རེད། ཁོ་རང་གི་འོས་བསྡུ་གདམ་ཐོན་སྤྲོད་ཡ་རེད་འདུག་འོས་ལངས་མ་ཆོག་ཡ་ག་རེ་རེད། དེ་ཁྱད་པར་གཅིག་ཆགས། ཨ་ནི་གཉིས་པ་དེ་ལ་སྲིད་གཞུང་འོས་མི་དེ་སྔོན་འགྲོ་སྐབས་ལ་ད་ང་ཚོ་ག་ཚོད་ཡིན་ལ་ལངས་ཏེ་དངོས་གཞི་སྐབས་དེ་ལ་ཨ་ནི་དེ་ལ་རྙོག་དྲ་མང་པོ་ཅིག་ང་ཚོ་སྔོན་མ་2016ལོ་ལ། ཨ་ནི་མི་གཉིས་མ་གཏོགས་གཏོང་མ་བདེ་བ། 2021ལའང་མི་གསུམ་གཏོང་བསྡད་ཀྱི་བཟོ་འདྲ་དེ་འདྲའི་ང་ཚོ་དབྱེ་བ་ཅིག་མང་པོ་སོང་བསྡད་པ་རེད། སྤྱི་ཚོགས་ནང་བརྡ་སྤྲོད་མང་པོ་ཅིག་འགྲོ་བསྡད། དེ་སྔོན་ལ་སྔོན་འགྲོ་ཚོ་ལ་དངོས་ཀྱི་སྐབས་ལ་འོས་གཉིས་ལངས་ཆོག་གི་རེད་འདུག་སྲིད་གཞུང་གི་འོས་མི་མི་གསུམ་ལངས་ཆོག་གི་རེད། དངོས་གཞི་སྐབས་ལ་རེད། ད་སྔོན་འགྲོ་ནང་ད་གང་ཡིན་ལ་འོང་ཆོག་གི་རེད། འོ་དེ་བསམ་ཚུལ་དྲི་བ་ཡིན། ཐུགས་རྗེ་ཆེ། ཏག་ཏག་ཁོ་རང་སྐར་མ་2ཏག་ཏག་ཁོ་རང་། ངས་ལན་འདེབས་ཞུས་བཞག་གོ་ར། གཅིག་བྱས་ན་ཡང་དྲི་བ་འདྲ་བོ་འདྲ་བོ་ཡིན་ན་མ་ཐུགས་རྗེ་གནང་། ལས་བ་ཡིན་གྱི་ར། དང་པོ་དེ་ཡང་ད་བསོད་ནམས་དབང་འདུས་ལགས་ཀྱིས་ནང་མི་གཅིག་དེ་ག་འདྲས་རེད་ཟེར་ཏེ་ངས་ད་གིན་ཕལ་ཆེར་ཞུས་ཡིན་གསུངས། དུས་ཅི་ནང་མི་གཅིག་ནང་གཅིག་ལ་པཱ་ལགས་ཨ་མ་སྤོ་བོ་ག་ད་ཁྱིམ་ཚང་གཅིག་ནང་ཡིན་ན་ཁོ་རང་ཚོ་ནང་ལ་ད་མག་པ་ཡོད་ན་འདྲ་མནའ་མ་ཡོད་ན་འདྲ་གང་ཅི་ཁྱིམ་ཚང་གཅིག་དུས་གཅིག་ནང་མི་ལ་ད་ང་རང་ཚོ་ཚིག་ད་ག་རང་རེད། དུས་གཅིག་ནང་མི་ཡིན་ན་ཨ་ནི་མི་གཅིག་གིས་ཆོག་གི་རེད་ལ། ད་དུས་གཅིག་ནང་མི་ལ་འདི་ང་ཚོ་ཁྱིམ་ཚང་གཅིག་རང་ལ་ར་སོ་སོ་ནང་མི་གཅིག་ནང་ལ་ཡིན་པ་འདི་ཨ་ནི་ད་ག་རང་ལ་གོ་གི་རེད་ཞུ་ཡ་ཡིན། དེ་ནས་གྲངས་བཤེར་སྐོར་འདི་ར་ད་འདི་ག་རེ་ཞུ་ཡ་ཟེར་ན་ད་གྲངས་བཤེར་འདི་ཚར་བ་དང་ལམ་སང་བྱེད་དགོས་འདུག་ལབ་ཡ་ཅིག་ཡོད་ར། ད་གི་ང་ཚོའི་སྒྲིག་གཞི་ནང་ལ་ག་རེ་འོས་བསྡུ་ཚར་བ་དང་ཨ་ནི་ཆུ་ཚོད་24རྗེས་ལ་མི་ཤི་གྲངས་བཤེར་ཆོག་གི་མ་རེད་ལབ་ཡ་འདི་སྒྲིག་གཞི་ནང་ལ་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་རྒྱ་གར་དེ་ཚོ་ནས་ཚར་བ་དང་ལམ་སང་བྱས་པ་ཡིན་ན། ཕ་གི་ད་དང་ཤོས་དེ་སྤྱི་ཟླ་2པའི་ཚེས་1དེ་ཨོ་སི་ཀྲི་ལི་ཡ་ཆགས་ཀྱི་རེད། ཨོ་སི་ཀྲི་ལི་ཡ་ཁོང་ཚོ་གིས་འོས་གྲངས་བཤེར་བྱས་དུས་སྒང་ལ་དེ་བ་ད་སན་ཧྥ་རན་སིས་ཀོ་དེ་ཚོ་འོས་གཞི་ནས་བླུག་རྒྱུ་ཆགས་ཀྱི་ཡོད་རེད། ད་ང་ཚོ་དུས་ཚོད་ཀྱི་རེད། ང་ཚོའི་གི་ག་རེ་རེད། སྤྱི་ཟླ་2པའི་ཚེས་1ལ་དུས་གང་དེ་ཚེས་1དེ་ས་ཆ་ལ་མ་འདྲ་མ་འདྲ་སླེབས་ཀྱི་རེད། ཕ་གི་ལ་ཚེས་1དེ་རྫོགས་འགྲོ་དུས་དེ་ལ་ཚེས་1གཞི་ནས་ཆགས་ཡོང་དུས་གང་དེ་ཨ་ནི་འགའ་ཤས་ཀྱི་འོས་གྲངས་ཀ་བརྩིས་པ་དེ་གི་གནས་སྟངས་དེ་ས་གནས་འོས་བླུག་ས་དེ་ཚོ་ལ་དེ་གི་གནོན་ཤུགས་དང་དེ་གི་ག་ལ་བར་ཁྱད་པར་འགྲོ་གི་ཡོད་དུས་དེ་གི་ང་ཚོ་ཆུ་ཚོད་24བར་དུ་ཆོག་གི་མེད་ལ་རེད། ཡིན་ནའི་ད་ལྟའི་ང་ཚོ་ཆུ་ཚོད་24དེ་འདུག་སེ་རང་གནས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཡིན་ནའི་ས་གནས་རང་ནས་གནང་དགོས་འདུག་ལབ་ཡ་དེ་ཕལ་ཆེར་2024ལ་ 2021་ལ་ས་གནས་རང་ནས་འོས་བསྡུ་གྲངས་བཤེར་གནང་ཤག་ཡིན་ནའི་ད་ལྟའི་ཆ་ལ་སྒྲིག་གཞི་ནང་ལ་ག་རེ་རེད། ས་གནས་འོས་བསྡུ་གི་འགན་འཛིན་ཡོད་ས་རང་ལ་གྲངས་བཤེར་གནང་དགོས་རེད་ཟེར་དུས། བྱང་ཨ་རི་གི་ས་གནས་འོས་བསྡུ་འགན་འཛིན་དེ་ཡང་ད་DC་ལ་ཡོད་པ་ཆགས་ཀྱི་ཡོད་རེད་བ། ད་ལྟ་བསྡད་ཡོད་རྒྱུ་དེ་སྡེ་ཚན་འགན་འཛིན་རེད་བ། བྱང་ཨ་རི་ཁོ་རང་གི་འོས་བསྡུ་འགན་འཛིན་དེ་ཨ་ནི་DC་ལ་ཡོད་པ་དེ་ཆགས་ཀྱི་ཡོད་དུས། ཨ་ནི་ད་ལྟ་ས་གནས་མང་པོ་ཅིག་ནས་ད་ག་རང་གསུང་གི་འདུག་ར། ཕལ་ཆེར་ང་ས་གནས་ད་གསུམ་ལ་འགྲོ་ཚར་རེད། ཡིན་གཅིག་མིན་གཅིག་ས་གནས་རང་ལ་གནང་ན་ཡག་ག་འདུག་ལས་སླ་འདུག་འགྲོ་སོང་དང་མང་པོ་ཞིག་ཐོག་ནས་དེ་ཡག་ག་འདུག་གསུང་གི་འདུག་ད་བྱས་ཙང་འདི་ངས་སྒྲིག་གཞི་ད་ལྟ་འདི་ནང་འདི་ཡོད་དུས་འདི་ཡ་སྒང་ལ་དབུས་འོས་བསྡུ་ལྷན་ཁང་ལ་ཞུས་བྱས་གོ་བསྡུར་གནང་ནི་ག་འདྲས་རེད། དེ་ནས་ས་གནས་འོས་བསྡུ་འགན་འཛིན་དང་རྣམ་པ་གོ་བསྡུར་གནང་བྱས་ཨ་ནི་མཐའ་མའི་ག་རེ་ཐག་གཅོད་ཆགས་ཡོད་ན་འདི་གཞུག་ལ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བེ་རི་སངས་རྒྱས་ལགས་གསུང་ཡ་དེ་ལ། ཨ་ནི་2021་གི་འོས་བསྡུ་དེ་ཨ་ནི་ཕྱི་ཟླ་8་པ་ནས་འགོ་བཙུགས་སོང་། ཨ་ནི་ད་ལོ་ཁྱོད་ཚོ་ཕྱི་ཟླ་10་པ་ནས་འགོ་བཙུགས་ཡ་དེ་ག་རེ་རེད་ལབ་ནས་དྲི་བ་གནང་སོང་། འོས་བསྡུ་གི་ལས་རིམ་འགོ་བཙུགས་ཡ་དེ་ལ་བཅའ་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་རེད་ཟེར་ན། འོས་བསྡུ་གི་འགན་འཛིན་ལས་འཕར་གཉིས་བསྐོ་བཞག་ཟིན་པ་ནས་ཨ་ནི་འོས་བསྡུའི་ལས་རིམ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་འགོ་ཚུགས་ཀྱི་ཡོད་ཟེར་གོ་རེད། ཨ་ནི་ང་ཚོ་སྤྱི་འཐུས་ལྷན་ཁང་གི་བསྐོ་བཞག་དེ་ཕྱི་ཟླ་9་པ་ལ་ཨ་ནི་མི་ཤི་འོས་འདེམས་བྱེད་ནས་ཡར་བསྐོས་སླེབས་ཡོད་མ་རེད། ཨ་ནི་བསྐོ་བཞག་དེ་ཕྱི་ཟླ་10་པའི་ཚེས་1་ལ་བསྐོ་བཞག་ཡི་གེ་འབྱོར་རེད། ཕྱི་ཟླ་10་པའི་ཚེས་1་ལ་ཁྱོད་རང་ཚོ་དམ་འབུལ་བྱེད་དགོས་རེད་ཟེར་ནས་ང་ཚོ་ལ་བསྐོ་བཞག་དེ་ཕྱི་ཟླ་10་པའི་ཚེས་1་ལ་འབྱོར་དུས་ཨ་ནི་འདི་སྔོན་ལ་བྱེད་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། བཅའ་ཁྲིམས་དང་སྒྲིག་གཞི་ནང་ལ་ལས་འཕར་གཉིས་མེད་ན་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འགོ་བཙུགས་ཐུབ་པ་མ་རེད། བྱས་ཙང་འདི་ཡིན་དུས་འདི་ང་ཚོས་ཀྱི་ཕྱི་འོས་བསྡུ་ལྷན་ཁང་གི་ཕྱི་བ་བཟོས་པ་དེ་འདྲ་མ་རེད་ད། ཁོ་ལས་འོས་བསྡུ་ལྷན་ཁང་ལ་འདི་འགོ་བཙུགས་ཡས་ཀྱི་ཆ་རྐྱེན་ཁོ་རང་ཚང་གི་ཡོད་མ་རེད། ང་རང་ཚོ་འོས་བསྡུ་འགན་འཛིན་གཅིག་ཡོད་རེད། ཁོ་རང་གིས་ཡང་སེ་ཡང་སེ་ཞུས་ཡོད་རེད། ང་ཚོ་ད་འོས་བསྡུ་འགོ་འདི་ག་དུས་བཙུགས་དགོས་རེད་ལབ་དུས་ཨ་ནི་ཕ་ནས་འོས་བསྡུའི་ལས་འཕར་འདི་བསྐོས་མ་ཐུབ་དུས་ཕྱི་ཟླ་9་པའི་གི་ནང་ལ་བསྐོས་པ་དང་ཨ་ནི་ང་ཚོ་ཕྱི་ཟླ་10་པའི་གི་9་པའི་གི་ཚེས་ད་འོས་གྲོས་ཚོགས་ནང་ལ་བསྐོས་རེད། ང་ཚོ་ལ་ཡིག་ཐོག་ལ་ཕྱི་ཟླ་10་པའི་ཚེས་1་ལ་དམ་འབུལ་ཞུ་དགོས་ཡོད་ཟེར་ལབ་དུས་ད་ད་ག་རང་གི་ང་ཚོ་གི་ཐོག་ནས་ཉི་མ་གཅིག་ཡང་མ་བརྒལ་བ་ཕྱི་ཟླ་10་པ་རང་ལ་དམ་འབུལ་ཞུས། ད་ག་རང་ལས་ལས་རིམ་འགོ་བཙུགས་ཡོད་ཞུ་ཡ་ཡིན། ད་ག་རེ་འགོར་བ་འདི་ཁོ་ལས་དོན་གྱི་ཆ་རྐྱེན་ཅིག་མ་ཚང་བའི་ཐོག་ནས་ཨ་ནི་འདུག་སེ་རེད་མི་ཤེས། ང་ཚོ་གི་ཆེད་དུ་མངགས་ནས་འདུག་སེ་བྱས་ནས་ཡང་ཅིག་འགྱུར་བ་བཏང་བ་དང་དེ་འདྲའི་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟ་གང་ཟག་ཅིག་གིས་མེ་བོས་ནས་འདྲ་གསུང་གི་འདུག་ར། འདི་ཁོ་རང་བསམ་བློ་བཏང་ཡ་རེད། ཁོ་རང་གིས་བྱས་པ་དེ་འགྲིག་ཡོད་མེད་ལ་དེ་སྒྲིག་གཞི་ལ་ག་རེ་ཡོད་པ་དེ་ངས་མར་ཞུས་རེད། ཨ་ནི་ཁོ་རང་དེ་གནང་གི་ཡོད་ན་དེ་ལ་དཔག་པའི་ཉེས་ཆད་ག་རེ་ཡོད་པ་དེ་ད་ག་རང་ཕེབས་གནང་ཡ་རེད་ཞུ་ཡ་ཡིན་མི་ཤེས། ཁོ་རང་དེ་མགོ་ཚོས་སོང་མ་སོང་གས་གསུང་ཡ་ཡོད་མ་རེད། སྒྲིག་གཞི་ནང་ཡོད་པ་དེ་ལག་ལེན་རང་བསྟར་ཡ་རེད་ཞུ་ཡ་ཡིན། དེ་ནས་སྲིད་སྐྱོང་གི་འོས་མི། སྐར་མ་གཅིག་ཞུ་ཨ། ད་ཨེ་འདྲ་གནང་མ་ངེས། སྲིད་སྐྱོང་གི་འོས་མི་དེ་ཨ་ནི་ག་རེ། ཨ་ལས་དངོས་གཞི་ནས་ལ་དེ། ད་རྣམ་པ་ཚོ་དོ་སྣང་གནང་ཡོད་ན་རོ། ཁ་ཚིག་ང་ཚོ་གསར་འགོད་གསལ་བསྒྲགས་གསལ་པོ་ཞུས་རེད། ག་ད་ང་ཚོ་གིས་གོ་བསྡུར་མང་པོ་བྱེད་བྱེད་ནི། ད་སྲིད་སྐྱོང་གི་འོས་གཞི་རྙོག་དྲ་ཆེ་ཤོས་ཡོང་ཡ་དེ། སྔོན་འགྲོ་དངོས་གཞི་སྐབས་སྲིད་སྐྱོང་གི་འོས་མི་གི་གྲངས་ཀ་བཏོན་མ་བཏོན་དེ་ལ་རྙོག་དྲ་ཡོང་གི་འདུག་ང་ཚོ་གསུམ་གོ་བསྡུར་ལྷུག་པོར་བྱས་ནི་མཐའ་མའི་དེ་ལ་སྲིད་སྐྱོང་འོས་མི་གཉིས་མི་ཞིག་བཏོན་གི་མེད་སོང་ན་གསལ་བསྒྲགས་ཞུས་ཚར། ད་ཕྱི་ཟླ་10་པའི་ཚེས་7་ལ་དོ་སྣང་གནང་ན་ཚང་མས་ཡང་བསྐྱར་དྲི་བ་གནང་གི་འདུག་ར། མང་པོ་ཅིག་གིས་ད་འདི་ག་ཚོད་གཏོང་གི་རེད། གསུམ་རེད། བཞི་རེད། གཉིས་རེད་ལ་ནི་དེ་ང་ཚོས་གསལ་པོ་གསལ་རྐྱང་ཅིག་གསལ་བསྒྲགས་ཞུ་ཡིན། འོས་མི་འོས་མ་ཐོབ་ཡ་ད་ག་རེ་ནས་ད་ལྟ་ང་ཚོ་འོས་མི་སུ་སླེབས་ཀྱི་རེད། ང་ཚོ་གི་ཚོད་དཔག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་དེ་འདྲས་མ་ཐུབ་པའི་སྐབས་ལ་གསལ་བསྒྲགས་བྱེད་བཞག་ན་ཡག་ཤོས་རེད་ཤག་ང་ཚོ་གི་དེ་བྱེད་དུས་ང་ཚོ་གི་ད་ལྟ་སུ་འོས་མི་ཧ་མ་གོ་གོང་ནས་འོས་མི་རྩེ་ཏོག་རྒྱག་ནས་གཉིས་སུ་སླེབས་ཀྱི་ཡོད་ན་ད་ག་རང་སྟོན་ཡ་ཡིན་ཟེར་ནས་གསལ་བསྒྲགས་ཞུས་པ་ན་ད་ག་རང་གནས་ཀྱི་རེད་ཟེར་ནས་ངས་ཚིག་ཐག་ཆོད་པོ་ཞིག་ཞུ་ཡ་ཡིན། ཨ་ནི་ལན་འདི་གསལ་པོ་ཆགས་པའི་རེ་བ་ཡོད། ལོ་དྲི་བ་གནང་རོགས་གནང་། ཐོག་མར་ང་རང་ཚོ་རང་གཞུང་གི་དབུས་འོས་བསྡུ་ལྷན་ཁང་གི་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་དང་ཨ་ནི་སྐུ་ངོ་དོན་གཅོད་གཙོས་པའི་གི་ཚོགས་ཁང་འདི་ནང་ལ་ཕེབས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་རྒྱལ་བ་དོན་གྱི་བདག་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་རྗེས་ནང་ལོགས་ནས་ཆེ་ཤོས་གཅིག་དེ་ང་ཚོ་བོད་མི་ཡོངས་ལ་དམངས་གཙོ་གསོལ་རས་གནང་བ་དེ་རེད། དེ་ཡིན་དུས་ཙམ་པ་འདིའི་གི་ཆ་ཤས་ང་རང་ཚོ་འགན་ཁུར་དེ་འོས་བླུག་དགོས་ཀྱི་ཡོད་རེད། འོས་དེ་དྲང་པོ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་འོས་བསྡུ་ལྷན་ཁང་ནས་གསུང་ཡ་ལ་སྐྱབས་མགོན་རིན་པོ་ཆེ་མདུན་ལ་བཅར་བྱས་འོས་དེ་དྲང་པོ་ཆགས་ཡ་གི་ཨ་ནི་བཀའ་མོལ་ཅིག་གསུངས་སོང་། དེ་དེ་བཞིན་གྱི་ཁ་སང་བརྙན་ཐུང་ནང་ལོགས་ལ་ཡ་དབུས་འོས་བསྡུ་ལྷན་ཁང་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་འདིའི་སྐོར་ལ་གསུངས་པ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་གི་རེ་བ་ལ་འོས་བསྡུ་དེ་དྲང་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་འོས་བསྡུ་བླུགས་ཚར་བའི་རྗེས་ལ་སོ་སོའི་གི་བཀོད་སྐྱོར་མི་དེ་མ་ཁེལ་བ་ཡིན་ན་མཐའ་མའི་སྡོམ་དེ་ང་ཚོ་ད་ག་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འདི་བྱས་ལ་དྲང་པོ་མ་ཆགས་ན་ངོས་འཛིན་བྱེད་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ས་གནས་ལ་ཡ་ལམ་ལུགས་ཀྱི་ཐོག་ནས་ འདས་པའི་གི་འོས་བསྡུ་ཁག་ལ་ཡ་འོས་བསྡུ་འགན་འཛིན་ནང་ལོགས་ལ་ག་དུས་ཡིན་ནའི་གཞོན་ནུ་དང་བུད་མེད་གཉིས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཉེ་ཆར་ནིའུ་ཡོག་ལ་ད་ལྟ་སྲང་ལམ་བར་ལ་འགྲོ་བཞག་པ་གི་གནས་ཚུལ་ག་རེ་ལབ་ན། ད་ད་རིང་གི་འོས་བསྡུ་འདི་དྲང་པོ་ཆགས་ས་མ་རེད། གང་ཡིན་ཟེར་ན་འོས་བསྡུ་འགན་འཛིན་ནང་ལོགས་ལ་ཡ་ནིའུ་ཡོག་གི་གཞོན་ནུ་དང་བུད་མེད་གཉིས་ཡར་བསྐོས་མི་འདུག་དེ་ནས་གཞོན་ནུ་ཚོ་གི་ཡར་བཅར་བྱས། དེ་ནས་ང་ཚོ་འདི་མི་འདུག་ག་རེ་རེད་ལབ་དུས་ཙམ་པ་ཨ་ནི་ཁྱོད་ཚོ་ཁྲིམས་གཏུག་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད། ཨེ་འདྲ་གསུངས་ཤག་དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་ཁོ་རང་ཚོ་ཡར་བཅར་ནས་མཐའ་མ་དེ་ལ་ཡ་ཨ་ནི་མི་གཅིག་ལ་གོ་སྐབས་སྤྲད་ཀྱི་ཡིན་གསུངས་ཤག་དེ་ཡིན་དུས་ཙམ་པ་ཡིན་ན་ཡང་ཡང་བསྐྱར་བཅར་བྱས་ཨ་ནི་མཐའ་མ་དེ་མི་གསུམ་གསུམ་དུ་གནང་ཤག་དེ་ཡིན་དུས་ཙམ་པ་ད་ལྟ་འདི་འདྲའི་ནག་ཐིག་ཅིག་ཕབ་ཡོད་དུས་ཙམ་པ། ད་མི་མང་ཚོ་གི་སྲང་ལམ་ནང་ལོགས་ལ་སྐད་ཆ་འདི་འགྲོ་བསྡད་ཀྱི་འདུག་ང་ཡིན་ན་རྒྱབ་ལ་བཤད་མཁན་མེད། ག་དུས་ཡིན་ན་མདུན་ལ་བཤད་མཁན་ཅིག་ཡིན་དུས་ཙམ་པ། དེ་རིང་དེ་འོས་བསྡུ་ལྷན་ཁང་དངོས་སུ་ཕེབས་ཡོད་དུས་ཙམ་པ། འོས་བསྡུ་འདི་དྲང་པོ་ཆགས་ཡག་ཆེད་དུ་ད་གིན་གོང་དུ་ཁོ་རང་ཚོས་གསུངས་པ་ནང་བཞིན་འོས་དེ་མཐའ་མ་ད་ག་རང་ལ་བརྩི་ཐུབ་པ་ཡིན་ན་མ་གཏོགས། ད་དེ་འདྲ་འདི་འདྲའི་གི་གནས་ཚུལ་བྱུང་ཡོད་དུས་ཙམ་པ་ཨ་ནི་དོགས་གཞི་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རང་མིང་ལབ་མ་སོང་། དགོངས་དག་ངའི་མིང་ལ་ཡ་བསྟན་འཛིན་དབང་འདུས་རང་བཙན། Hello, check. བཀྲ་ཤིས་བདེ་ལེགས། ལྷན་རྒྱས་མི་མང་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན། ད་ད་རིང་གི་འོས་བསྡུ་ཆེན་མོའི་གི་དེའི་སྒང་ལ་ངའི་གི་དྲི་བ་ཅིག་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འདས་བཞེས་པའི་རིང་ལ་ང་རང་གི་ད་སྤྱི་ཚོགས་ནང་ལ་དོགས་ཟོན་མང་པོ་ཅིག་ཨ་ནི་སྤེལ་གྱི་ཡོད། དེ་དང་མཉམ་དུ་ང་རང་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྲིད་སྐྱོང་འོས་མི་ལ་བཞེངས་མཁན་ད་མིང་འདོན་ཆོག་གི་ཡོད་ཀྱི་རེད། སྐལ་རྡོར་ཨོ་དཀར་ཚང་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་འཐུས་North America་ནས་ལངས་མཁན་སྤྱི་འཐུས་ཀུན་དགའ་འཕྲིན་ལས་ཁོ་རང་རང་ཡིན་པ་ཡིན་ན་རེད། ཁོ་རང་གཉིས་ལ་ངེད་ཀྱིས་ག་ལབ་རེད། ཚད་དང་ལྡན་པའི་གི་ཨ་ནི་དྲི་བ་ཁ་ཤས་ཅིག་བསྐུར་བ་དང་མཉམ་དུ། ད་ཡང་ཁ་ཤས་ཀྱི་གོ་བ་ལོག་ནས་འདི་སྒང་ལ་ཡང་ག་ལབ་རེད། Negative campaign་རེད་ལབ་ནས་ལབ་མ་སྲིད་པ་མ་རེད་དེ། ཡིན་ན་ཡང་ང་རང་གི་ནམ་ཞག་རྒྱུན་དུ་ནས་བཤད་བསྡད་ཡ་དེ་ག་རེ་བཤད་ཀྱི་ཡོད་ལབ་ན། དགོངས་འགལ་མེད་པ་བྱས། འོས་བསྡུ་གི་བྱ་རིམ་དང་འབྲེལ་བའི་ཐོག་ནས་དྲི་བ། ད་ག་རང་། དེ་མ་གཏོགས་འདི་འབྲེལ་བ་ཆགས་ཀྱི་མི་འདུག་འདི། འདི་ཆགས་ཀྱི་ཡོད། མ་ཁྱེད་རང་སྒེར་གྱིས་ག་རེ་བྱེད་ཀྱི་ཡོད་པ་དེ་བྱས་པ་རེད། འོས་བསྡུ་གི་ད་ལྟ་དེ་དབུས་འོས་བསྡུ་ག་རེ་ཟ་ལས་ཁུངས་ཀྱི་འགན་འཛིན་ལས་པ་ཕེབས་བསྡད་ཡོད་རེད་པ། འོས་བསྡུ་གི་ལས་རིམ་དང་འབྲེལ་བའི་ཐོག་ནས་འདི་སྒྲིག་གཞི་དང་བྱས་འོས་བསྡུ་གི་བྱ་རིམ་དང་འབྲེལ་བའི་ཐོག་ནས་གནང་རོགས་གནང་། དེ་མིན་སྒེར་གྱིས་ཁྱེད་རང་ག་རེ་གནང་གི་ཡོད་པ་དེ་མ་ཞུ་རོགས་གནང་། མ་རེད་མ་རེད། ད་ག་རང་། ག་ལབ་ན་ཡང་སང་ཉིན་གནངས་ཉིན་འདི་ལབ་མ་སྲིད་པ་མ་རེད་བ། མོས་ཀྱི་negative campaign་བྱེད་ཀྱི་འདུག་ལབ་མ་སྲིད་པ་མ་རེད་བ། འདི་བྱས་ནས་ངས་ཀྱི་སྔ་འཛིན་ནས་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་དེ། གལ་སྲིད་ངས་ཀྱི་བཤད་བསྡད་པ་དེ་ང་ལ་དཔང་རྟགས་དང་མཉམ་དུ་ཡོད། ཨ་ནི་ངས་ཀྱི་བཤད་པ་དེ་ང་ག་ལབ་དགོས་རེད། ཁྲིམས་དང་འགལ་བའི་སྒྲིག་གཞི་དང་འགལ་བའི་ཆགས་ཀྱི་ཡོད་རེད་པས་ལབ་ནས། གལ་སྲིད་ཡོད་པ་ཡིན་ན་ཨ་ནི་ང་ལ་ལབ་རོགས་གྱིས། ད་ལྟ་ནས་ལབ་རོགས་གྱིས་ཟེར་བ། ཨ་ནི་དེ་ལ་དཔག་པའི་གི་ང་ཡ་ག་རེ་བྱེད་དགོས་ཀྱི་འདུག་དེ་ངས་ལྟ་གི་ཡིན་ཟེར་བ། དེ་མེད་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་ད་ང་རང་གི་ཧ་གོ་ཡ་ལ་ལོ་4-5་དེ་ནང་ལོགས་ལ་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ཡོང་གི་མི་འདུག་ཨ་ནི་སྒྲིག་གཞི་བརྟན་པོ་མི་འདུག་ལབ་ནས་བཤད་བསྡད་མཁན་མང་པོ་ཡོད། དེ་ཚང་མ་ཡིན་ཚར་བ་རྗེས་ལ་ད་རིང་གི་ཉིན་མོ་ལ་ངེད་ཀྱི་འོས་བསྡུ་ལྷན་ཁང་ལ་དྲི་བ་ག་རེ་ཡིན་ལབ་པ་ཡིན་ན། ཁ་སང་མི་ནི་སོ་ཊ་དེ་བ་ལ་ཁྱེད་རྣམ་པ་ལ་སྐད་ཆ་དྲི་མཁན་དེ་འདྲ་བྱུང་ཡོད་ས་རེད། ཨ་ནི་མི་ཁ་ཤས་སྤྱི་འཐུས་ནང་ལ་ཡར་ལངས་ག་ཡོང་གི་ཡིན་ལབ་ཀྱི་འདུག་ཟེར་བ། ཁོ་རང་ཚོ་འདྲ་བོ་ཡིན་ན་ང་རང་ཚོ་ད་ལྟ་འདས་པའི་ལོ་4་དེ་5་ནང་ལོགས་ལ་བུད་མེད་བཙན་གཡེམ་གྱི་སྒང་ནས་དེ་ག་ཙམ་གྱི་སྐད་ཆ་ཅིག་བྱུང་ཚར་བ་རེད། དེ་ཚོ་གང་ག་ལ་སྒྲིག་གཞི་མེད་པ་ལ་ད་རིང་གི་ང་རང་ཚོ་སྤྱི་ཚོགས་ནང་ལ་ལངས་བསྡད་མཁན་དེ་ཚོ་ལ་ཨ་ནི་སྒྲིག་གཞི་ནན་པོ་ཞེ་པོ་ཅིག་ཡོད་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། No, no, no. མཇུག་བསྡུ་རོགས་གནང་། ཨ་ནི་དེ་དང་མཉམ་དུ་ངས་ག་རེ་ཅིག་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཡང་ཇ་སྒམ་ག་ལབ་དགོས་རེད། གྲྭ་པ་གི་སྒང་ནས་ག་ལབ་དགོས་རེད། བརྙན་ཐུང་གི་སྒང་ནས་ཁ་ཤས་ཅིག་དཔེར་ན་ཆ་བཞག་ན་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་ཨ་ནི་ག་རེ་ཟ་མིའི་དོ་བདག་ཁོ་རང་གི་མིང་དེ་ཨ་ནི་རྡོ་རྗེ་ཚེ་རིང་ལབ་ཀྱི་འདུག་རོ། ཁོ་རང་དང་མི་འགའ་ཤས་ཅིག་ད་འདོད་ཡོད། རྒྱལ་ཁབ་གཞན་པ་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་འདྲ་བོ་ཡིན་ན་ང་ལ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་དེ་དང་དེ་འདྲ་བོ་དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། སྒྲིག་གཞི་དེ་གནས་ཀྱི་རེད་པས་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། བྱས་ན་དུས་ཚོད་མང་པོ་ཟིན་སོང་ད། ངའི་མིང་ལ་ཚེ་བརྟན་དོན་གྲུབ་ཡིན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི། ངའི་མིང་ཚེ་བརྟན་དོན་གྲུབ་ཡིན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་འོས་བསྡུ་འགན་འཛིན་འདིར་ཕེབས་པ་དེ་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་འོས་བསྡུ་འགན་འཛིན་གཙོས་པའི་ལས་རོགས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ད་ལྟ་ང་དེ་འབོད་སྐུལ་གཉིས་ཞུ་བ་སླེབས་བསྡད་ཡོད། ཨ་ནི་གོང་དུ་རོབ་ཙམ་ཁོང་ཚོས་ཞུས་ཚར་ཟེར་བ། འབོད་སྐུལ་དང་པོ་དེ་གང་ཡིན་ཞུ་ན། ད་ལྟ་འོས་བསྡུ་གི་ལས་རིམ་འདི། ཨ་ནི་ད་ལྟ་གོང་དུ་འོས་བསྡུ་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། འདི་འོས་བསྡུ་འགན་འཛིན་ལ་རང་དབང་མི་འདུག་གསུང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཡི་བཅའ་ཁྲིམས་ཁོ་རང་རང་གི་ཐོག་ནས་གཏན་འབེབས་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་ དེ་ཡིན་དུས་སྤྱི་ཟླ་དུས་ཚོད་དེ་དཔེར་ན་ཆ་བཞག་ན་ཨ་རི་གི་འོས་བསྡུ་འདྲ་བོ་བྱས་ན་སྤྱི་ཟླ་11་ལ་གཏན་འཁེལ་བ་ཆགས་ཀྱི་ཡོད་རེད་བ། དེ་ཡིན་ན་ང་ཚོ་གི་འོས་བསྡུ་ལས་རིམ་དེ་ཡང་དུས་ཚོད་གཅིག་ལ་གཏན་འཁེལ་བ་ཡིན་པ་ཡིན་ན་མང་ཚོགས་ལ་ཨ་ནི་དོགས་པ་དེ་མ་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ལ། དང་པོ་དེ་འདི་ཡིན་རེད་བ། འབོད་སྐུལ་གཉིས་པ་དེ་ས་གནས་འོས་བསྡུ་ཚོགས་ཆུང་དང་འབྲེལ་བ་ཡིན། ང་ཚོ་གི་ས་གནས་འོས་བསྡུ་ཚོགས་ཆུང་འདི་འོས་བསྡུ་གི་བཅའ་ཁྲིམས་འོས་བསྡུ་གི་སྒྲིག་གཞི་དོན་ཚན་13་དང་མཐུན་གྱི་ཡོད་མ་རེད། ད་ལྟའི་ང་ཚོ་འོས་བསྡུ་གི་ཚོགས་ཆུང་གི་ཡོང་ཁུངས་འདི་ལམ་ལུགས་ཀྱི་ཅིག་ཐོག་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ནི་གོང་དུ་གནས་ཚུལ་གསུངས་པ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ང་ལ་འོས་བསྡུ་འདི་ང་རང་ཚོ་གི་ད་བཙན་བྱོལ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པ་ཡིན་དུས་ཨ་ནི་འོས་བསྡུ་གི་ཚོགས་ཆུང་བཙུགས་སྟངས་འདི་བཅའ་ཁྲིམས་དང་མཐུན་པའི་ཐོག་ནས་འོས་བསྡུ་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་ད་ལྟ་བཙུགས་ཐུབ་ཀྱི་ཡོད་ན་འདྲ། ཡིན་པ་ཡིན་ན་ཡང་ད་ལྟ་འོས་བསྡུ་དང་ཉེ་བོ་བྱས་ནས་མ་འོངས་པ་བཙུགས་ཐུབ་ཀྱི་ཡོད་པ་ཡིན་ན་གང་བྱས་འདི་འོས་བསྡུ་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་བཙུགས་ཐུབ་པ་ཡིན་པ་ཡིན་ན་ང་རང་སྤྱི་ཚོགས་འདི་ལྷིང་འཇགས་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ལྟ་གོང་དུ་འོས་བསྡུ་འགན་འཛིན་ལགས་ཀྱིས་ཨ་ནི་མི་མང་ཚོ་འོས་ཤོག་བླུགས་པའི་སྐབས་ལ་བྱེད་པོ་དེ་ལ་ཨ་ནི་ག་རེ་ད་ལྟ་སེལ་ཕོན་འཁྱེར་ཆོག་གི་མ་རེད་གསུངས་སོང་བ། དེ་ཡིན་དུས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོ་ཕོན་འཁྱེར་ཆོག་གི་རེད་དམ་མ་རེད། ཁྲིམས་སྒྲིག་གཞི་ལ་དེ་ཚང་མ་ལ་སྤྱི་སྙོམས་ཡིན་པ་ཡིན་དུས་འོས་བསྡུ་ཚོགས་ཆུང་གིས་འཁྱེར་ཆོག་གི་མེད་ཡིན་གྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། Ballot box ག་ཚོད་རེད། དང་པོ་ལན་འདེབས་ཞུ་ཆོག་ཞིག་ར། ཡང་ང་མང་པོ་བྱས་ན་ཡང་ངས་བརྗེད་འགྲོ་གི་ད། ད་ཁ་ཤས་ཁ་ཤས་བྲིས་དགོས་ད། ཁ་ཤས་ངས་དྲན་པ་ལ་བཞག་ནས་ཁ་ཚ་ཡང་ང་འདི་ཁོང་རང་གསུང་གི་གསུང་གི་བྲིས་ཡས་ཚར་བ་བྱེད་དགོས་ད། དེ་ཡིན་དུས་ངས་དང་པོ་ང་ད་གིན་ད་གསུམ་པ་དེ་ད་བསྟན་འཛིན་དབང་འདུས་རང་བཙན་ལགས་ཀྱིས་འོས་བསྡུ་གི་དྲང་བདེན་ཡོང་ཐབས་ལ་ཨ་ནི་ཚོགས་མི་ཡོང་ཁུངས་དེ་ལ་ཨ་ནི་ད་དེ། ས་གནས་ཀྱི་འོས་བསྡུ་གི་ཚོགས་མིའི་ཡོང་ཁུངས་དེ་ཨ་ནི་ད་ས་གནས་ཚང་མ་ལ་གནས་སྟངས་མ་འདྲ་མ་འདྲ་འདུག་རྒྱ་གར་ལ་ཡིན་ན་ལོ་5་ལ་འོས་བསྡུ་ཚོགས་མི་གཅིག་གཏན་འཇགས་ཡོད་རེད། ཁོ་རང་ཚོ་འོས་བླུགས་ནི་འོས་བསྡུ་ཚོགས་མི་ཞིག་བསྐོ་བཞག་བྱེད་དགོས་རེད། ཡིན་ན་དེ་ཕྱི་རྒྱལ་ཁག་ལ་ཡང་ཁོ་རང་ཚོ་གི་གནས་སྟངས་ཅིག་འདུག་གང་ཚེ་ང་ཚོ་ས་གནས་འོས་བསྡུ་གི་འགན་འཛིན་གྱི་དེ་ནས་ཡང་འོས་བསྡུ་ཚོགས་མི་གི་ས་གནས་འོས་བསྡུ་སྡེ་ཚན་སྡེ་ཚན་ནས་འོས་བསྡུ་ཚོགས་མི་གང་ཡིན་པ་དེ་ང་ཚོ་ལ་ཡང་འདི་གནང་དུས་ང་ཚོ་འདུག་འདུག་མ་བསྐོ་བཞག་གནང་དགོས་རེད། བྱས་ཙང་འདི་ཡིན་དུས་ས་གནས་དེ་ལ་འོས་བསྡུ་ཚོགས་མི་དེ་འགྲིག་འདུག་མི་འདུག་དེ་ད་ངེད་ཀྱིས་གལ་ལབ་ཤེས་མ་རེད། ཁ་སང་ཁོ་ས་གནས་རང་ནས་ག་རེ་འོས་བསྡུ་ག་འདྲས་གདམ་དགོས་ན་དུས་རྒྱུན་ནས་དེ་སྔ་ནས་ལམ་དང་ལུགས་སྲོལ་ཐོག་ནས་ག་འདྲས་གདམ་དགོས་ན་ད་ག་རང་བདམས་པའི་གི་ང་ཚོ་དེ་ག་རང་བསམ་བསྡད་ཡོད་རེད། ང་ཚོ་གི་བྱས་ཙང་འདི་ཡིན་དུས་དེའི་སྐོར་ལ་ཕལ་ཆེར་ས་གནས་འོས་བསྡུ་འགན་འཛིན་ནས་ཡང་གསུང་ཡ་ཡོད་ན་དེ་ཁ་སང་ང་འདི་སྒྲོམ་གཞི་དེ་ངས་ཧ་གོ་མ་སོང་། ག་འདྲས་གནང་གི་ཡོད་ན་དེ་དེ་ས་གནས་ལ་རོ། དེ་ཡིན་དུས་ག་དེ་དེ་ཨ་ནི་ས་གནས་འོས་བསྡུ་འགན་འཛིན་གྱིས་གནང་བ་བྱས། ཨ་ནི་འོས་གཞི་འོས་བསྡུ་གི་གྲངས་འདི་རོ། གྲངས་བཤད་འདི་རོ། ཨ་ནི་ད་ག་རང་གནང་ཐུབ་འདུག་ལ་དེ་ད་ཕལ་ཆེར་རེ་བ་རེད་ཤག་ད་དེ་ལན་ད་གིན་ཞུས་ཚར་བ་དང་གཅིག་མཚུངས་ཡིན་རོ། དེ་ནས་ད་བསྟན་ཆོས་སྐྱིད་ལགས་ཀྱིས་ཨ་ནི་ད་འདི་གང་ཟག་ཅིག་གི་མིང་འབོད་ནས་འདི་གསུང་ཡ་འདི་རོ། འདི་ངས་ཀྱི་འདི་མགོ་ཚོས་མ་སོང་། ག་རེ་གསུང་གི་ཡོད་ན། ད་ང་ཚོས་ཀྱི་ག་རེ་སྒྲིག་གཞི་འདི་རེད། འོས་བསྡུ་གི་རྩ་འཛིན་ལམ་སྟོན་འདི་རེད། Code of Conduct འདི་རེད་ལབ་བ། ལས་ཀ་འདི་བྱེད་ན་ཉེས་པ་འདི་ཡོད་རེད་ལབ་ཡོད་རེད་མི་ཤེས། ཨ་ནི་ད་ལྟ་དེ་ང་ཐག་གཅོད་ག་ལོས་ཡོད་མ་ར། ཁོས་ཀྱི་སྒྲིག་གཞི་འདི་འགལ་སོང་། ཁྱེད་རང་གི་སྒྲིག་གཞི་འདི་འགལ་སོང་། ཉེས་པ་འདི་རེད་ལབ་ཡ་འདི་ངས་ཧ་གོ་མ་སོང་། ད་སྒྲིག་གཞི་འགལ་ཡིན་ན། དཔེར་ན་ཆ་ན་དེ། ད་ལྟ་ནིའུ་ཡོག་ནིའུ་ཇར་སི་ལ་ད་འོས་བསྡུ་ནང་ལ་ལངས་མཁན་ཡིན་ན་འདྲ། འོས་བསྡུ་ལ་རྒྱབ་སྐྱོར་བྱེད་མཁན་ཡིན་འདྲ། སུས་ཀྱིས་ཁྱབ་བསྒྲགས་བྱེད་སྟངས་རེད། དེའི་ཁ་ལ་འོས་བསྡུ་གི་ད་སྒྲིག་གཞི་འགལ་བ་བྱེད་པ་ཡིན་ན་ཐོག་མར་ལག་ལེན་བསྟར་མཁན་དེ་ས་གནས་ཁོ་རང་དེ་ས་གནས་འོས་བསྡུ་ཚོགས་ཆུང་གིས་ལག་ལེན་བསྟར་གནང་དགོས་རེད། དེ་འོས་བསྡུ་ལས་ཀྱི་རྡ་རམ་ས་ལ་བསྡད་ནས་དེ་ས་གནས་ལ་ག་རེ་སྒྲིག་གཞི་འགལ་འདུག་མི་འདུག་ང་ཚོ་དེ་སྙོབ་ཐུབ་མ་རེད། ག་ཚོད་ད་ལྟ་གི་རེད་བ། ག་རེ་བྱུང་བ་ཡིན་ན་ང་ཚོ་ལ་ད་བྱ་ཕོ་སྣོད་ཀྱི་སྒྲིག་གཞི་འདྲ་བོ་འགྲོ་དགོས་རེད་ཟེར་ནས་ཡར་ཞུ་སྟངས་དེ་འདུག་སེ་རེད། དེ་ལ་ག་རེ་བྱུང་བ་ཡིན་ན་ཁོ་འགན་འཁུར་དེ་ས་གནས་འོས་བསྡུ་གི་ཚོགས་མི་ལ་ཡོད་རེད། ཁོ་རང་ཚོ་དེ་ཁྲིམས་འགལ་གྱི་ཡོད་ན་ལྟ་མཁན་དེ་ཁོ་རང་ཚོ་རེད། ག་རེ་བྱེད་དགོས་ན་དེ་ཁོ་རང་ཚོ་གིས་མཁྱེན་ནས་ཨ་ནི་ལག་ལེན་བསྟར་ཐུབ་པ་རེད། བསྟར་མ་ཐུབ་པ་དེ་ཡར་ང་རང་ཚོ་ལ་ཡར་དབུས་ལ་ཞུ་དགོས་ར། བྱས་ཙང་དེ་ཡིན་དུས་ས་གནས་དེ་ལ་ག་རེ་གི་སྒྲིག་གཞི་འགལ་གྱི་ཡོད་མེད། ཨ་ནི་ཁྱེད་རང་གིས་དེ་འདྲའི་གནང་གི་ཡོད་དེ་སྒྲིག་གཞི་འགལ་ཡིན་ན་མེད་ན་ལབ་ཡ་དེ་ཨ་ནི། སྒྲིག་གཞི་འགལ་ཡོད་མེད་དེ་སོ་སོ་རང་གིས་ལྟ་དགོས་རེད་བསམ་འདུག་ང་ཚོ་སྒྲིག་གཞི་འདི་རེད་ལབ་ནས་མར་གསལ་བསྒྲགས་བྱེད་རོགས། མི་རེ་རེ་གིས་ངའི་སྒྲིག་གཞི་འདི་འགལ་འདུག་མི་འདུག་ང་ཚོ་རེ་རེ་ལ་ཁྲིམས་ཐག་གཅོད་ག་ཡོང་ཐུབ་ཀྱི་མ་རེད་བ། མི་ཚང་མ་ལ་ག་ཚོད་མི་འབུམ་1་ཡོད་ན་མི་འབུམ་1་ལ་ང་ཚོ་སྙོབ་ཐུབ་ཀྱི་མ་རེད། གཙོ་བོ་འགན་འཁྱེར་མཁན་དེ་ས་གནས་འོས་བསྡུ་འགན་འཛིན་རེད། ཡིན་ནའི། འདི་ལས་མང་ང་འགན་འདི་དོ་བདག་སོ་སོ་ཚང་མ་ལ་ཡོད་རེད། ད་མི་གང་ཟག་རེ་རེ་ལ། སོ་སོ་གི་ཕྱག་ལས་གནང་དུས་སོ་སོ་གི་འགན་ལས་ཀ་ཅིག་བྱེད་དགོས་ན། ངའི་ལས་ཀ་འདི་བྱེད་ཡ་ལ་ཁྲིམས་དང་སྒྲིག་གཞི་ག་རེ་རེད་འདུག་འདི་མཁྱེན་དགོས་ཡ་ཧ་ཅང་གལ་ཆེན་པོ་རེད། གཞན་པ་གཅིག་ལ་ངེད་ཀྱིས་ག་རེ་བྱེད་པ་དེ་སྒྲིག་གཞི་འགལ་འདུག་མི་འདུག་ལ་དྲི་ག་འགྲོ་བ་ན་དེ་གནས་ཚུལ་ཨ་ནི་གཞན་པ་གཅིག་སླེབས་འགྲོ་གི་རེད། བྱས་ཙང་འདི་ཡོད་དུས་སོ་སོ་གི་འགན་འཁྱེར་ནས་ར་སོ་སོ་ང་ལངས་ཀྱི་ཡོད། ད་ང་སྒྲིག་གཞི་ག་རེ་ག་རེ་འཁྱེར་དགོས་འདུག་ག་རེ་ག་རེ་སྲུང་དགོས་འདུག་དེ་སོ་སོ་དོ་སྣང་གནང་དགོས་རེད་བསམ་གྱི་འདུག་ད་ང་ཚོས་གསལ་པོ་དེ་མ་གསལ་བསྒྲགས་ཞུས་ཡོད་ར། སྒྲིག་གཞི་འདི་འདི་འདི་གནང་ན་འགལ་དགོས་རེད། སྒྲིག་གཞི་འདི་འདི་འདི་གཟིགས་དགོས་ཡོད་ན་གཟིགས་ས་དེ་ཡོད་རེད་ཟེར་ནས་གསལ་པོ་ཞུས་ཡོད། བྱས་ཙང་འདི་ཡིན་དུས་ད་ག་རང་ལ་ཚང་མ་གི་ཐུགས་སྣང་གནང་ནས་ར་སུ་ཡིན་ནས་འོས་བཞག་མཁན་ཡིན་ན་འདྲ་འོས་ལ་རྒྱབ་སྐྱོར་གནང་མཁན་ཡིན་ན་འདི་སྒྲིག་གཞི་ད་ག་རང་ལ་ཐུགས་སྣང་གནང་ནས་གནང་དགོས་རེད་ཞུ་ཡ་ཡིན། འདི་ཡིན་དུས་ག་འདི་འདི་ལ་གསལ་པོ་ཆགས་པའི་རེ་བ་ཡོད། དེ་ནས་བོད་མི་འདི་ལ་གསུང་གི་འདུག་མི་གཅིག་གིས་དེ་འདྲས་བྱས་བཞག་འདི་ག་འདྲས་རེད་ཟེར་ན། འོས་ལ་སུ་བཞེངས་ཀྱི་ཡོད་ན་འོས་དེ་འོས་མི་བཞེངས་མཁན་དེ་ལམ་སང་ཡ་ཨེ་འདྲ་སྔོན་འགྲོ་དངོས་གཞི་ལ་སླེབས་ཀྱི་ཡོད་མ་རེད་ད། ད་དངོས་གཞི་སྐབས་ལ་མི་སུ་སུ་སླེབས་ཀྱི་ཡོད་མེད་ང་ཚོ་སུ་གང་ཧ་གོ་གི་མ་རེད། སོ་སོ་ལངས་མཁན་ལ་འོས་བཞེངས་མཁན་ལངས་མཁན་མང་པོ་ཡོད་རེད་བ། ཡིན་ནའི་དངོས་གཞི་སྐབས་ལ་ཧ་གོ་དུས་ས་གནས་ས་ཐོག་ལ་ས་གནས་དེ་ནས་སུ་འོས་མི་ཕེབས་ཡོད་ན་ས་གནས་ས་ཐོག་ལ་མར་ཞིབ་འཇུག་གནང་། འོས་མི་འདི་ཚད་ལྡན་རེད་འདོད་ཆ་རྐྱེན་ཚང་གི་འདུག་པས་ལབ་ནི་ས་གནས་ཀྱི་འགན་རེད། རེད་བ། བྱས་ཙང་འདི་ཡིན་དུས་ས་གནས་འདི་གི་ཆ་རྐྱེན་ཚང་གི་འདུག་ལབ་པ་ཡིན་ན་ས་གནས་འདི་གི་ཆ་རྐྱེན་ཚང་གི་ཡོད་པ་དེ་ང་ཚོ་ཡ་ད་ག་རང་ལ་འདི་ཞུ་དགོས་རེད། ཡིན་ནའི་གང་ཟག་གཅིག་གིས་ས་གནས་འདི་མི་འདི་ལ་ཆ་རྐྱེན་ཚང་གི་མི་འདུག་ལབ་པ་ཡིན་ན་ས་གནས་ས་ཐོག་ལ་ཞུ་བ་ཡིན་ན་ད་ཁོ་ཁུངས་སྐྱེལ་དགོས་རེད་ར། ཆ་རྐྱེན་ཚང་གི་མི་འདུག་ན་ག་འདྲས་ཚང་གི་མི་འདུག་འདི་ཁུངས་སྐྱེལ་ནི་ཡང་ཁོ་རང་ཉེས་པ་བཏང་གི་རེད། ད་ཡིན་ནའི་ཁོ་རང་ཚང་གི་མེད་པ་ཚང་གི་མེད་པ་ཅིག་ལ་ང་ཚོ་ག་རེ་ཟ། ཚང་གི་ཡོད་པ་ཅིག་ལ་ཚང་གི་མི་འདུག་ལབ་ཡ་ཡོད་མ་རེད་བ། བྱས་ཙང་དངོས་གནས་ཀྱི་སྒྲིག་གཞི་འགལ་གྱི་ཡོད་མི་དེ་ལ་ཆ་རྐྱེན་ཚང་གི་མེད་ན་ས་གནས་ས་ཐོག་ནས་ཞིབ་འཇུག་བྱས་ནས་ཚང་གི་འདུག་ལབ་ཡོད་ན་ཡིན། གང་ཟག་གཅིག་ལ་གཞན་པ་དེ་ཚང་གི་མེད་པ་ཁུངས་སྐྱེལ་ཡོད་ན་ས་གནས་ས་ཐོག་ལ་ཞུ་གཏུག་བྱས་ནས་མི་དེ་ཡར་སྐྱེལ་ཤག་མི་དེ་སྒྲིག་གཞི་ཚང་གི་མི་འདུག་ང་ལ་ཁུངས་སྐྱེལ་ཡོད་ཟེར་ནས་འོ་དེ་ཞུ་གཏུག་བྱེད་ཆོག་གི་རེད། ཨ་ནི་མི་དེ་ལ་ཆ་རྐྱེན་མ་ཚང་པ་ཁུངས་སྐྱེལ་ཡོད་ན་ཁོ་མར་འཐེན་གྱི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ཚེ་བརྟན་དོན་གྲུབ་ལགས་གསུང་ཡ་དེ་འོས་བསྡུ་གི་ལས་རིམ་དེ་ཨ་ནི་དུས་ཚོད་གཏན་འབེབས་དགོས་འདུག་ཟེར་ཡ་བྱེད་རོགས། གཅིག་ད་ནས་བཅའ་ཁྲིམས་ནང་ལ་གཏན་འབེབས་ཡོད་རེད། ག་རེ་ཡོད་རེད་ཟེར་ན། སྲིད་སྐྱོང་དང་སྤྱི་འཐུས་དེ་ཚོ་གི་ལས་ཡུན་ལོ་5་རེད། ལས་ཡུན་ལོ་5་མ་ཚང་གོང་ནས་འོས་བསྡུའི་དུས་ཚོད་དེ་འདྲ་ཅིག་ནང་ལ་འོས་བསྡུ་གྲུབ་པ་དགོས་རེད། ཨ་ནི་ང་ཚོ་གི་འོས་བསྡུ་གི་ལས་ག་ས་ད་གསལ་བསྒྲགས་དེ་ཟིན་པ་དགོས་རེད། གང་ཅི་སྲིད་སྐྱོང་གི་དུས་ཡུན་དེ་སྤྱི་ཟླ་5་པའི་ཚེས་27་ལ་ད་སྲིད་སྐྱོང་གི་དུས་ཡུན་རྫོགས་ཀྱི་ཡོད་ན་འདི་སྔོན་ལ་ང་ཚོ་གི་གསལ་བསྒྲགས་ཟིན། ཨ་ནི་ད་དེའི་ལ་ཡང་དུས་ཚོད་འགོར་ར་གསལ་བསྒྲགས་ཟིན་ཚར་ནི་དམ་བཅའ་ཕུལ་ཡ་དང་གྲ་སྒྲིག་བྱེད་ཡ་བྱས་ཙང་འདི་ཡིན་དུས་འདིའི་ཆ་རྐྱེན་འདི་ང་ཚོ་སྒྲིག་གཞི་ནང་ག་རེ་ཡོད་པ་འདི་ལྟ་ནི་ཨ་ནི་ང་ཚོ་ལས་རིམ་གཏན་འབེབས་ཅི་ཡོད་རེད་ཞུ་ཡ་ཡིན། ཡིན་ནའི་ད་ངས་ཞུ་ཡ་འདི་གཏན་འབེབས་མི་འདུག་ལབ་ཡ་འདི་ང་ཚོ་ག་རེ་བྱས་ནས་བྱེད་ཐུབ་ཡོད་མ་རེད་ལབ་དེ་འོས་བསྡུ་གི་ལས་འཕར་གཉིས་འདི་བཀོད་ནས་གཞི་ནས་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་རེད། ལས་འཕར་གཉིས་འདི་བཀོད་ནས་ཨ་ནི་ང་ཚོའི་གི་རྒྱལ་ཡོངས་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འགོ་འཛུགས་ཆགས་ཀྱི་ཡོད་རེད་ལབ་དགོས་རེད། བྱས་ཙང་འདི་ཡིན་དུས་ང་ཚོ་བཀོད་ཡ་ཁོ་རང་གི་གྲོས་ཚོགས་ནས་སྤྱི་ཟླ་འདི་འདྲས་ཅིག་ལ་བཀོད་ཡོང་དུས་ག་འདི་ཨ་ནི་འདི་ཆགས་རེད་ཟེར་ལབ་ནི་ཆགས་རེད། ད་ཡིན་ནའི་གི་གལ་སྲིད་འདི་གསུང་གི་ཡོད་ན། འོས་བསྡུ་ལས་འཕར་གཉིས་བཀོད་ཡ་གི་དུས་ཚོད་འདི་གཏན་འབེབས་དགོས་འདུག་གསུང་གི་ཡོད་ན་འདི་ངས་འདུག་ས་དེར་མ་ཐོ་རྒྱག་བཞག་ཡོད། འདི་ཡ་དབུས་ལ་ང་ཚོ་བཀོད་ཡ་འདི་ད་མི་གྲོས་ཚོགས་ནས་བསྐོ་དགོས་དུས་ནི་ང་ཚོ་གི་ཡར་སྙན་སེང་ཞུ་ཡ་རེད། མི་མང་ནས་འདི་དགོངས་འཆར་ཕེབས་ཀྱི་འདུག་ལབ་ནི་ཡར་ཞུ་ཡ་འདི་ང་ཚོ་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་འོས་བསྡུ་ཚོགས་ཆུང་གི་ཨ་ནི་ཨ་ལས་འོས་བསྡུ་ཚོགས་ཆུང་གི་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་འདི་ས་གནས་ཀྱི་འདི་ང་དྲི་བ་འདི་གོ་ཚོད་མ། ཨ་ལས་ས་གནས་ཀྱི་འོས་བསྡུ་ཚོགས་ཆུང་དེ་ཚོ་ཨ་ནི་ཁ་པར་འཁྱེར་ཆོག་གི་རེད་མ་རེད་ལ་རྩ་བ་ཉིད་ནས་འཁྱེར་ཆོག་མ་རེད། འོས་བསྡུ་མི་འོས་མི་གི་བླུག་ག་འགྲོ་དུས་འཁྱེར་མ་ཆོག་ན་ས་གནས་འོས་བསྡུ་ཚོགས་ཆུང་གི་གཅིག་པུ་ན་འགྲོ་དུས་འཁྱེར་ཆོག་མ་རེད། རྣམ་པ་ཚོ་འོས་བསྡུ་ཁ་པར་ཁྱོན་ནས་འཁྱེར་ཆོག་གི་མ་རེད་ཞུ་གི་མ་རེད། ད་དེ་འོས་བླུག་ག་ཕེབས་དུས་ཕྱི་ལོགས་ལ་སྒུག་ཞུ་དུས་མི་ལས་ཀ་ཡོད་རེད་བསྣམས་ཆོག་གི་རེད། ཡ་འོས་བྲིས་ག་གཅིག་པུ་ནང་ལ་འཛུལ་གི་ར་དུས་དུས་བསྣམས་ཆོག་གི་མ་རེད་ཞུ་གི་ཡོད་ར། དེ་ཡིན་དུས་ག་དེ་དམིགས་བསལ་གྱི་ས་གནས་འོས་བསྡུ་ཚོགས་མི་དེ་ཚོ་གི་འོས་གྲངས་བཤེར་དང་དེ་འདྲའི་སྒང་ལ་འཁྱེར་ཆོག་གི་མ་རེད། ཁོ་རང་ཚོ་ལ་གི་ལས་དོན་བྱེད་ཕྱོགས་ལ་ཡང་སྒྲིག་གཞི་ཡོད་རེད། ཁོ་རང་ཚོ་ལ་རྩ་འཛིན་ལམ་སྟོན་དང་ང་ཚོ་དབྱིན་ཇི་སྐད་དང་མ་སོང་རྣམ་པ་ཚོ་མང་ང་མཁྱེན་གྱི་ཡོད་ར། Code of Conduct ཡོད་རེད། བྱས་ཙང་དེ་ཡིན་དུས་ག་དེ་ཐུགས་ཁྲལ་མ་གནང་རོགས་གནང་། སྒྲིག་འཛུགས་དེ་ཚང་མ་ལ་ཡོད་རེད་ཞུ་ཡ་ཡིན། ལགས་སོ། དགོངས་དག་ངེད་ཀྱི་དྲི་བ་གཅིག་འདི་རེད་བ། འདི་རེད། ད་ལྟ་འོས་བསྡུ་ཚོགས་ཆུང་ཞིག་ཡོད་རེད་བ། བཅའ་ཁྲིམས་དོན་ཚན་13་གྱི་དོན་ཚན་དང་པོ་གི་ནང་གསེས་ག་པ་འདི་ལ། འདི་ནང་ག་རེ་ཡོད་ཟེར་ན། ས་གནས་ལ་འོས་བསྡུ་ཚོགས་ཆུང་འདི་ཨ་ནི་མི་མང་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་མི་མང་གིས་འོས་བསྡུ་བྱས་ནས་བསྐོ་དགོས་ཀྱི་ཡོད་རེད་བ། ཡིན་ནའི་འདི་རེད་བ། ཨ་ནི་ད་ལྟ་ང་ཚོ་ས་གནས་ལ་ཆགས་ཀྱི་ཡོད་མ་རེད་བ། འདི་ཡིན་དུས་འདི་མ་འོངས་པ་འདི་ཆགས་ཐུབ་པའི་གི་འབད་བརྩོན་གནང་རོགས་བྱེད་ཟེར་འོ་འདི་འབོད་སྐུལ་ཞུ་གི་ཡོད། ད་ནི་མ་ཆགས་པ་ཡིན་ན་མ་འོངས་པ། འདི་ཡིན་དུས་འོས་བསྡུ་ཚོགས་ཆུང་འདི་དཔེ་གལ་ཆེན་པོ་རེད་དོ། ང་ཚོ་ཞུ་གཏུག་རྒྱག་ས་འདི་འོས་བསྡུ་ཚོགས་ཆུང་ཆགས་ཀྱི་འདུག་ཨ་ནི་འོས་བསྡུ་ཚོགས་ཆུང་འདི་ དྲང་པོ་མ་ཆགས་པ་ཡིན་ན་ནི་གནས་ཚུལ་ཡར་སླེབས་ཀྱི་མ་རེད། ང་ཚོ་ཞུ་གཏུག་བརྒྱབ་ན་སླེབས་ས་ཡོད་མ་རེད། དེ་ཡིན་དུས་མི་མང་གི་འོས་བསྡུ་བྱས་ནས་ཚུགས་ཐུབ་པ་ཅིག་བྱུང་དགོས་འདུག་ཟེར་འདི་ངེད་ཀྱི་འབོད་སྐུལ་འདི་ཡིན། གཉིས་པ་དེ་ད་ལྟ་ཁ་པར་འཁྱེར་ཆོག་མ་ཆོག་ལབ་ཡ་ད་ག་རང་ཡིན། འོས་བསྡུ་མི་མང་གིས་བྱེད་པོ་ག་ལ་འཁྱེར་ཆོག་མེད་ན་ད་འོས་བསྡུ་ཚོགས་ཆུང་ཚོགས་མི་དེ་འདི་གཡས་གཡོན་རང་ལ་བཞུགས་བསྡད་མཁན་ཡིན་དུས་དེ་བས་ཀྱང་འཁྱེར་ཆོག་གི་མ་རེད་བ། འོ་འདི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་གསལ་པོ་ཆགས་ཡོད་ཀྱི་རེད། ད་ངེད་ཀྱིས་ཨ་ལས་དགོངས་དག་ད་ལྟ་ཁྱེད་རང་གི་དྲི་བ་གཉིས་པ་དེ་ངས་མགོ་ཚོས་སོང་ར། འོས་བསྡུ་གི་ཚོགས་མི་བདམས་སྟངས་དེ་སྐོར་ལ་འོ་ར་དེ་སྒྲིག་གཞི་ནང་ལ། དེ་སྒྲིག་གཞི་ནང་ཡོད་པ་ནང་བཞིན་གྱི་ད་ངས་ལབ་དགོས་ར། ས་གནས་ས་ཐོག་ཚང་མ་ལ་ང་ཚོ་འོས་བླུགས་ནས་ལོ་ལྔ་ལྔ་ནས་ཐེངས་མ་རེ་རེ་འོས་བླུགས་བྱས་ཚོགས་མི་དེ་ལོ་ལྔ་གི་དེ་ལས་ཡུན་རེད། ད་ཡིན་ནའི་ཕྱི་རྒྱལ་ཁག་དེ་བ་ལ་མང་ཆེ་ལོ་ལྔ་གི་ཨིན་འདྲའི་མི་གཅིག་ལོ་ལྔ་ཕྱིན་ལབ་ན་ཕལ་ཆེར་ཁག་པོ་རེད་ཡིན་ས་རེད་བ། དེ་མང་ཆེ་ལོ་གཅིག་གཅིག་ནས་འགྱུར་བ་འགྲོ་གི་ཡོད་ས་རེད། ད་ངས་ཕྱི་རྒྱལ་ཁག་གི་འགྲོ་སྟངས་དེ་ཧ་གོ་མེད། ག་འདྲས་ད་འོས་བསྡུའི་ཚོགས་མི་ག་འདྲས་བདམས་གི་ཡོད་ན་ང་ཚོས་ཀྱི་ག་རེ་བྱེད་དགོས་རེད། འོས་བསྡུའི་ཚོགས་མི་གི་དེ་ས་གནས་ནས་དེ་ག་འདྲས་གནང་དགོས་རེད། ས་གནས་ནས་ཡར་གནང་ནས་ཡར་གནང་གི་དུས་ད་ག་རང་ལ་ང་ཚོ་གི་བཀོད་ཁྱབ་གནང་དགོས་རེད་བ། ད་དེ་ཡིན་དུས་ག་དེ་ས་གནས་ཀྱི་འོས་བསྡུ་ཚོགས་མི་དེ་ག་འདྲས་གནང་དགོས་མེད་ས་གནས་འོས་བསྡུ་འགན་འཛིན་གྱིས་མར་འདུག་སེ་བྱས་ཕལ་ཆེར་འདི་ཐོག་ལ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ལྟ་འོས་བསྡུ་འགན་འཛིན་ལས་པ་གི་བཀའ་འཁྲོལ་དང་སྦྲགས་ནས་ད་ལྟ་དེ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་དང་འབྲེལ་བའི་ཐོག་ལ་ཡ་དྲི་བ་ཅིག་ཕེབས་རེད། དེ་ལ་ཡ་ལན་འདེབས་གསལ་བཤད་ཞུ་ཆོག་པ་བྱེད། ཨ་ནི་གསལ་བཤད་དེ་མ་བྱེད་སྔོན་ལ་ཡ་དུས་རྟག་ཏུ་དོན་གཅོད་ལས་ཁུངས་ཀྱི་ངོས་ཕྱོགས་ནས་ད་ལྟ་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ལ་རེད། སྐབས་ད་ལོ་གི་སྐབས་ལ་རེད། ཚོགས་ཆེན་ཐེངས་22ཀྱི་སྐབས་ལ་ལམ་སྟོན་ཅིག་ཕུལ་ཡོད། འདི་གའི་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡོད་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་མེ་རི་ཀ་དང་ཁེ་ན་ཌ་གི་འོས་བསྡུ་ནང་ལ་ཡིན་པའི་ནས་མཉམ་ཞུགས་བྱས་ན་འགྲིག་གི་ཡོད་མ་རེད། དེའི་བར་གནས་ལ་བསྡད་བྱས་བསྡད་དགོས་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་དུས་ད་རྒྱ་གར་དང་ཕ་གིའི་གི་གནས་སྟངས་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། དེ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་སོ་སོ་ས་གནས་ལ་དེབ་སྐྱེལ་བྱས་བཞག་རྒྱུ་གི་ཚོགས་པ་ཅིག་དང་། ཚོགས་པ་འདི་གི་སྒྲིག་གཞི་ནང་ལ་ཡ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་ཞུ་དགོས་རེད། དབུ་བ་དཔུང་འདེགས་ཞུ་མཁན་དང་ཤར་བསྐྱོད་བྱེད་མཁན་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས། ད་ལན་གྱི་འོས་བསྡུ་སྐབས་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་རྒྱུན་ལས་ཚོ་འགན་ཆེན་པོ་ཅིག་ག་རེ་ཟ་ཆགས་བསྡད་ཡོད་དུས། དུས་རྟག་ཏུ་ང་ཚོ་ལམ་སྟོན་འདི་ཞུ་གི་ཡོད། ད་ལྟ་བྱང་ཨ་མི་རི་ཀའི་གི་འོས་བསྡུ་གི་ལས་རིམ་ནང་ལ་ཡ་གཟིགས་པ་ཡིན་ན། ས་གནས་ལ་ཡ་ཆེད་ལ་འོས་བསྡུ་ཚོགས་ཆུང་ཞིག་འདུག་དེ་ཡིན་དུས་ད་ལྟའི་གི་འགྲོ་སྟངས་ཀྱི་ལ་ག་རེ་རེད་འདུག་ལབ་ན། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་ཆུང་ཡོད་པའི་སྒང་ལ་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་ག་དུས་ཡིན་ན་དེ་གི་འགན་འཛིན་ཆགས་འགྲོ་གི་འདུག་དེ་ཡིན་དུས་འདི་འགྲོ་སྟངས་གཞིར་བཟུང་བྱས་བྱས་ང་ཚོ་ལམ་སྟོན་བྱས་ཡོད་རེད། ཨ་ནི་ས་གནས་ཆེ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཡ་ནང་ལ་ཨ་ནི་ཆོལ་ཁ་གསུམ་གྱི་ཅིག་ཚོགས་པ་ཡོད་བསྡད་པ་དང་ཚོགས་མི་ཡོད་བསྡད་དུས་ག་དུས་ཡིན་ན་ཟུར་དཔང་དེ་ནང་ལ་འདི་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ནིའུ་ཡོག་གི་རྩིས་གཞི་འདི་ཡིན་པ་ཡིན་ན་ད་ལྟ་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་ཐོག་མའི་གི་འོས་བསྡུ་གི་ཚོགས་མི་གི་མཚན་ཐོ་ཕུལ་ཡོང་དུས་དེའི་ནང་ལ་འོས་བསྡུ་ཚོགས་ཆུང་ཡོད་པ་གང་ཞིག་ལ་དེའི་གི་འགན་འཛིན་གཙོ་བོ་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆགས་བསྡད་པ་དང་ཟུར་དཔང་གི་རྩིས་གཞི་དེ་ཆོལ་ཁ་གསུམ་གྱི་འཐུས་མི་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་བུད་མེད་དང་ས་གནས་གཞོན་ནུ་གི་སྐུ་ཚབ་འདི་ན་ཡོད་དང་མེད་དེ་འོས་བསྡུ་ཁོ་རང་གི་འགྲོ་སྟངས་ནང་ལ་གསལ་པོ་ག་ཡེ་མི་འདུག་ཨ་ནི་ད་ལན་གྱི་དེ་ལ་ཡ་ས་གནས་ལ་ཡ་དགོངས་ཚུལ་ཅིག་ཡོང་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཡ་དོན་གཅོད་ལས་ཁུངས་ལ་ཞུས་བྱས། དེ་ག་ནང་བཞིན་ས་གནས་ཀྱི་དཀའ་ངལ་དེ་དཀའ་ངལ་ལ་ནི་རེད། ཐོག་མའི་གི་འོས་བསྡུ་གི་ཚོགས་ཆུང་ལ་མེད་པ་ཡིན་ནའི་དེ་ས་གནས་ཀྱི་བུད་མེད་དང་གཞོན་ནུ་གི་འདི་ན་མཉམ་ཞུགས་བྱས་ག་ལ་ང་ཚོ་བཀའ་འཁྲོལ་ཞུས་བྱས། ད་ལྟའི་ཆ་ལ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་ནང་ལ་ཡ་ཚོགས་ཆུང་ནང་ལ་ད་ལྟ་ཚོགས་པ་ཆེ་ཁག་ལྔ་རེད་པ། ལྔ་གི་སྐུ་ཚབ་ཡོད་པ་དང་ཟུར་དཔང་ནང་ལ་སྐུ་ཚབ་ཡོད་པ་བྱས་བྱས་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད། འདི་བྱེད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ལབ་ན། གོང་དུ་ཞུས་པ་ནང་བཞིན་རེད། འོས་བསྡུ་དེ་ཚགས་ཚུད་པོ་དང་ཕྱི་གསལ་ནང་གསལ་དྲང་བདེན་འདྲ་མཉམ་དགོས་ཡོད་དུས་ལས་རིམ་ཡག་པོ་ཡོང་བའི་ཆེད་དུ་ང་ཚོ་དེ་འདྲ་བྱས་པ་ཅིག་ཡིན། ད་སྲང་ལམ་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་སྲང་ལམ་ནང་གི་སྐད་ཆ་རེད། དེ་འདྲའི་གི་དོགས་གཞི་ད་འདི་ཡོད་པ་ན་གཙོ་བོ་གཞི་བཞག་ས་དེ་འོས་བསྡུ་སྒྲིག་གཞི་ཆགས་བསྡད་ཡོད་རེད། གཉིས་པ་དེ་ཨ་ནི་འོས་བསྡུ་ནང་གསལ་ཁ་མེད་པ་ཡིན་ན་ག་རེ་བྱེད་དགོས་རེད། ས་གནས་ནས་འོས་བསྡུ་སྒྲིག་གཞི་ལ་བལྟས་བྱས་ཨ་ནི་གསལ་པོ་མ་ཆགས་པ་དང་ད་འདོད་རྙོག་དྲ་ཡོད་པ་ཡིན་ན་ཨ་ནི་དེ་བྱང་ཨ་མི་རི་ཀའི་འོས་བསྡུ་གི་འགན་འཛིན་ལ་ཞུས་བྱས་ང་ཚོའི་ངོས་ཕྱོགས་ནས་འདིའི་སྒང་ལ་ཡ་གསལ་བཤད་དང་ལམ་སྟོན་བྱས་འབད་བརྩོན་བྱེད་དགོས་རེད། དེ་ནས་གསལ་ཁ་མ་ཐོན་པ་ཡིན་ན་ ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཞུས་བྱས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་མང་ཚོགས་ཀྱི་ཁེ་བོ་ཁ་ཚ་གསལ་བོ་ཡོང་ཡ་ཆེད་དུ་དེ་ཡིན། ད་སོ་སོ་གི་ཅིག་དོགས་པ་རྣམ་རྟོག་དང་དེ་ཡོད་པ་དེ་ཡོད་ཆོག་གི་རེད་དེ། དེ་འདྲ་ཡོད་པ་ན་ཨ་ནི་ཁ་ཐུག་ས་གནས་ནས་དེ་ཞུས་འོས་བསྡུ་ཚོགས་ཆུང་ལ། དེ་ནས་ལས་མ་དྲག་པ་ཡིན་ན་ཨ་ནི་བྱང་ཨ་མི་རི་ཀའི་གི་དོན་གཅོད་ལས་ཁུངས་ཡོད་རེད། དེའི་བརྒྱུད་ནས་ཞུས་བྱས་ཨ་ནི་དེ་ནས་གསལ་བོ་མ་ཆགས་པ་ན་དབུས་ལ་ཞུ་ཡས་ཀྱི་གནས་སྟངས་རེད་ཅེས་བྱས། འདི་ཡང་ཚང་མས་ཀྱི་དེའི་གནད་དོན་འདིའི་སྒང་ལ་གསལ་བོ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་ཞུས་མ་འོ་བྱས་ཏེ་ད་ན་ད་རེ་མེད་བྱས་བྱས་ད། དེ་དྲི་བ་ག་རེ་བསྐུར་དགོས་ན་ཚང་མར་གོ་སྐབས། ད་ལྟ་དྲི་བ་བཏང་མཁན། ཧ་ལོ། མ་རག་རྒྱ་མཚོ་ལ་གོ་སྐབས་ཕུལ་རོགས་གྱིས། ཨ་ནི་གསལ་པོ་ཆགས་ ངས་དེ་ད་ལྟ་དེ་སྐུ་ངོ་གིས་གསུངས་པ་ད་ག་རང་གནད་འགག་ཞུས་བཞག་ན་བསམས། ད་འདི་འདས་པའི་གི་ལོ་རྒྱུས་ནང་ལ་ལོ་15 20་རིང་ལ་ཡ་གཞོན་ནུ་དང་བུད་མེད་སྤྱི་མཐུན་ཚོགས་པ་འདི་ཡོད་ཡོད་པ་འདྲ་བོ་ཅིག་རེད། གཞན་དག་དེ་ཚོ་རྗེས་ལ་ཆགས་པ་རེད། དེ་ཡིན་དུས་ཁ་སང་འདི་ཡོད་རེད་ཞུ་དུས་ཡོད་མ་རེད། ཁྱེད་རང་ཚོ་ཁྲིམས་གཏུག་གི་ན་གཏུག་ཤོག་ལབ་ཡ་གནས་སྟངས་ཆགས་དུས་དྲ་ལམ་གྱི་སྐད་ཆ་མ་རེད། འདི་འདི་འདྲ་འགྲོ་བསྡད་འདུག་ད་ཡིད་ཆེས་སྐྱེ་ཡ་གི་གནས་སྟངས་ཚབས་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རིང་ཡ་མཐའ་མ་རྩོད་པ་བརྒྱབ་བྱས་བཙུགས་པ་རེད་མ་གཏོགས་ཅིག་གི་ཤིང་འདུག་ཕིག་བཞག་འདུག་འདི་དྲང་པོ་ཆགས་མི་འདུག་མ་འོངས་པ་ལ་འདི་འདྲ་བོ་སྐྱུག་བྲོ་བོ་འདི་མ་ཆགས་པ་ཡོང་འགན་བཞེས་རོགས་གནང་ཞུ་ཡིན། ལགས་སོ། ད་ངས་ཀྱི་འདི་གསལ་བཤད་ཅིག་བྱས་ཤག་གསལ་པོ་ཅིག་ གོ་བྱུང་ད་ལོ། ཨོ་དེ་ནས་མ་དྲི་བ་ཡོད། ད་ད་ལྟ་འདི་ནང་གི་ཚོགས་གཞོན་དྲི་བ་དྲི་མཁན་ད་ལྟ་དྲི་བ་མ་ད་གོ་སྐབས་མ་རག་ཅོ་ཅོ་བ་འདི་གའི་ཚང་མ་ལ་ཅིག་ཕུལ། དེ་ནས་ཡང་བསྐྱར་ཕུལ་དགོས་ཐུག་གི་མི་འདུག་དེ་ནས་ཐག་བཅད་ཆོག་ད་གསལ་བཤད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚུལ་ཁྲིམས་བཟང་མོ་ཡིན། སྐུ་ངོ་དོན་གཅོད་མཆོག་ཚེ་རིང་གཡུ་སྒྲོན། སྐུ་ངོ་དོན་གཅོད་མཆོག་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་ནིའུ་ཡོག་བྱོན་པ་ལེགས་ཞུ་ཡ་ཡིན། ངའི་བཀའ་འདྲི་ཞུ་ཡ་འདི་ལ་ཡ་འོས་བསྡུ་ཚོགས་ཆུང་ནང་ལ་ཡ་ད་ཨ་རི་ནང་ལ་ཡ་ངའི་སྐད། བཀྲ་ཤིས་བདེ་ལེགས། ངའི་ཡ་དྲི་བ་ཞུ་ཡ་ཡིན། ད་གང་ཡིན་ཟེར་ན་ད་ཨ་རི་ནང་ལ་ཡོད་པ་ཡིན་ལ་ང་ཚོ་འོས་ཤོག་དེ་རིན་མེད་དེ་བོད་ཡིག་ནང་ལ་ཡོད་རེད་བ། ད་འདི་ནང་ལ་བོད་ཡིག་མ་ཤེས་མཁན་འོས་བླུག་ག་སླེབས་སོང་ན་ཨ་ནི་འདི་ལ་ཡ་སོ་སོ་ནང་མི་གིས་རོགས་པ་བྱེད་ཆོག་གི་རེད། ཡང་འོས་བསྡུ་ཚོགས་ཆུང་ནས་འདི་ལ་ཡ་རོགས་རམ་གྱི་ཅིག་བཀོད་ཡོད་ན་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། གང་ལགས་ཟེར་ན་བོད་ཡིག་མ་ཤེས་པ་མང་པོ་ཡོད་རེད་བ། འདི་ལ་མཚན་ག་རེ་སྐད་གཞན་དག་ལ་མེད་པའི་རྐྱེན་གྱིས་འདིའི་དཀའ་ངལ་དེ་ག་འདྲས་ཅིག་སེལ་ཐབས་གནང་གི་ཡོད་ན། ཨ་ནི་འདི་ལ་ཅི་ལ་འབོད་སྐུལ་དེ་ལ་ཏན་ཏན་འབོད་སྐུལ་དེ་གཅིག་བྱས་ན་དངོས་འབྲེལ་བྱས་ན་འདི་ང་ཚོའི་དེབ་ལྗང་ཁུའི་སྡེ་ཚན་ལ་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་ཡང་ང་ཚོ་གི་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་ཅིག་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་སྐོར་ལ་གསུང་དུས་ཆ་ཚང་ཚང་མ་གནང་ཤག་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་འདུག་ཟེར་ན་དེབ་ལྗང་ཁུ་འདི་ག་རེ་བྱས་ནས་རྒྱལ་ཁབ་ཅིག་གི་ངོ་བོ་ཅིག་ཡིན་པའི་ངང་ནས་དེ་ལ་དུས་ཡུན་འདི་ཏན་ཏན་ཅིག་ཡོད་རེད་བ། ལ་ལོ་ལྔ་ལྔ་ལ་གནང་གི་འདུག་ཨ། དུས་ཡུན་དེ་ལ་དེ་ཙམ་གྱི་དོ་སྣང་ཞེ་དྲག་གནང་གི་མི་འདུག་འདི་དུས་ཡུན་འདི་ཏན་ཏན་ཅིག་དགོས་ཡོད་གསུང་གི་འདུག་མི་མང་ཚོས་ག་རེ་བསམ་གྱི་འདུག་དགོངས་གནང་གི་འདུག་ཟེར་ན་ངས་དངུལ་འདི་བརྒྱབ་པ་ཙམ་གྱིས་ངའི་པ་འདི་ཡིན་ཞེས་དགོངས་གནང་བ་འདི་ཅིག་དོ་སྣང་གནང་ལ་འདུག་ཨ། འདི་མིན་པ་རྐྱེན་གྱིས་འོས་བསྡུ་ལས་ཁུངས་ནང་གི་འདི་ཆ་རྐྱེན་ནང་ལ་ཡང་དུས་ཡུན་གཙང་ཡོད་པ་ཅིག་གསུངས་པ་ཡིན་ན་དེ་ནི་དེབ་དེ་རིན་ཐང་ཆེ་བ་ཅིག་དང་གལ་ཆེན་དེ་ཡག་པོ་ཞིག་བེད་སྤྱོད་ཡོང་བ་ཅིག་བསམ་བསམ་འདུག་གཅིག་ལ་གང་ཡིན་ཟེར་ན་དཔེར་ན་ང་ཚོ་ས་གནས་ནིའུ་ཡོག་དེ་ནག་དེ་ལ་ཁ་ས་གྲོང་ཁྱེར་དེ་ལ་ཡང་གོ་སྐབས་ཅིག་ག་རེ་ཞིག་རག་ཡོད་ཟེར་ན་ང་ཚོ་ག་ཨའི་ཌི་བཟོ་ག་འགྲོ་དུས་ང་ཚོའི་དེབ་ལྗང་ཁུ་དེ་ལ་ངོས་ལེན་ཅིག་རག་ཡོད་རེད། ད་དེབ་ལྗང་ཁུ་བྱས་ལ་རེ་ཡ་དུས་འགྱངས་དེ་མེད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་རྒྱལ་ཁབ་ཅིག་གི་ངོ་བོ་སོང་ཙང་འདི་ལ་ཐུགས་རྗེ་གཟིགས། མཇུག་མ་འོས་བསྡུ་ལས་ཁུངས་ནས་དུས་འགྱངས་མ་བྱས་པ་ཅིག་གཟིགས་ཅིག་འདི་འདྲས་ཅིག་ཚིག་ཅིག་བཀོད་ཐུབ་གནང་པ་ཡོད་ན་དཔེ་ཡག་པོ་ཡོང་པ་འདུག་འདི་ངས་གུས་མོས་ཞུ་འདི་ཡ་འབོད་སྐུལ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཧ་ལོ། ལགས་སོ། ཨ་ནི་སྐུ་ངོ་ལྷན་རྒྱས་རྣམ་པ་དང་དགེ་འདུན་པ་དང་ཨ་ནི་མི་མང་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ངའི་མིང་ལ་ནོར་བུ་ལྷ་མོ་ཡིན། ད་སོ་སོ་ངོ་སྤྲོད་ཀྱི་ཐོག་ནས་ཨ་ནི་ད་ལྟ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཀ་ནེ་ཊི་ཀཊ་གདོང་སྒོམ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན། ཨ་ནི་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བྱས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དྲུང་ཆེ་ཟུར་པ་ཡིན། འདི་ང་རའི་ངོ་སྤྲོད་ཙམ་ཞིག་ད་ལྟ་ང་འོས་བསྡུ་ནང་ལ་ཡོད་དེ་ཡིན་ནའི་ངས་སྐད་ཆ་དྲི་ཐོག་ནས་ང་ཚོ་དྲི་བ་དྲིས་ན་འགྲིག་གི་རེད་གསུངས་རེད་རོ། ཐུགས་རྗེ་ཆེ། ད་གཅིག་དང་གི་གཅིག་དེ་ངས་ག་རེ་དྲིས་ཡ་ཡིན་ཞུས་པ་ཡིན་ན། འདི་ངས་ཀྱི་ལན་དེ་ད་ལྟ་འོས་བསྡུ་ནང་ལ་ཡིན་ཙང་ང་ལན་དེ་ཧ་ལམ་རག་སོང་། དེ་ཡིན་པ་ཡིན་ནའི་མི་མང་མང་ཆེ་གིས་ང་ཚོ་ལ་སྐད་ཆ་དྲིས་ཀྱི་འདུག་བ། དེའི་བྱས་ཕྱིར་ད་ལྟ་དེ་ལ་ཐད་གཏོང་འགྲོ་གི་ཡོད་ཙང་ཨ་ནི་ལྷན་རྒྱས་པད་ཁོ་ཆུ་ལོག་ད་ཅིག་ཐད་གཏོང་ཟིན་ནས་ད་ཚང་མ་ལ་མཁྱེན་གྱི་རེད་བསམ་གྱི་འདུག་མང་ཆེ་གིས་ག་རེ་ལབ་ན་ང་ཚོ་གི་དེ་སྤྱི་ཟླ་3་པའི་གི་ཏ་རིག་31་2026་ལབ་ཡ་དེ་ལ་མི་དེ་ཞིག་འཐོམས་ཤག་རོ། གང་ཡིན་ཟེར་ན་ད་ང་ཚོས་ཀྱི་ད་ལྟ་དེ་འོས་བླུག་ཡ་ཆེད་དུ་ང་ཚོས་ཀྱི་2025་གི་ཨ་ནི་དཔྱ་ཁྲལ་ལག་དེབ་ཕུལ་ཚར་བ་དགོས་རེད་བ། ད་སྤྱི་ཟླ་3་པའི་གི་ཏ་རིག་31་བར་དུ་ད་ང་ཚོ་ཕུལ་དགོས་འདུག་ཟེར་འདྲ་ལབ་ཀྱི་འདུག་མི། ངའི་མི་ལ་ལ་ཡིས་ད་ང་ཚོ་ཟླ་བ་ཟླ་བ་ཕུལ་དགོས་མ་རེད། ལོ་ལོ་ཕུལ་དགོས་རེད་བ། ཡིན་པས་ན་རྒྱ་གར་ལ་ཨོ་ཌི་ཊིང་དང་ག་རེ་ཅིག་གི་དུས་ཚོད་ཀྱི་གཞི་བཟུང་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་31་ལ་ད་ཏོག་ཙམ་ཅིག་ང་ཚོ་གི་ཅིག་ག་ལ་སྒྲིག་གཞི་ནང་ལ་བཟོ་རྒྱུ་དེ་ང་རའི་བསམ་པ་ནང་ལ་ད་གཅིག་བྱས་ན་ང་ལྷན་རྒྱས་ནང་བཞིན་མཁས་དབང་ཡིན་འདྲ་མཁས་མ་རེད་བ། དེའི་ཆེད་དུ་ནས་I find it a little confusing རེད་ཤག་རེད་བ། ཡིན་པ་ཡིན་ན་ད་འདི་31་དེ་ག་འདྲས་ཡིན་པ་ཅིག་ཡོད་རེད་བ། ད་ང་ཚོའི་གི་དེ་འོས་བསྡུ་བླུག་ཡ་ཆེད་དུ་འོས་བླུག་ཡ་ཆེད་དུ་ཨ་ནི་2025་གཅིག་པོ་ཅིག་དགོས་ཡོད་པ་ད་དེ་འདྲ་ཅིག་ཏོག་ཙམ་ཅིག་ཨ་ནི་ཐད་གཏོང་ནང་ལ་གསལ་པོ་གསུང་ཐུབ་ན་ཨ་ནི་དེ་མི་མང་ལ་ཐུགས་ཕན་གསོ་ས་རེད་བསམ་ས་ར་ཞིག་དྲན་གྱི་འདུག་ད་གཉིས་པ་དེ་གཅིག་ཐང་གི་དེ་ལ་དྲི་བ་དྲིས་ནས་ད་ཨ་ནི་ལྷན་རྒྱས་ཚོ་གི་ལྗགས་ལན་ཕུལ་དུས་ཨ་ནི་ག་ལ་གང་འཚམ་ཞིག་ང་ལན་འདྲ་བོ་ཞིག་རག་སོང་། དེ་ཡིན་པ་ཡིན་ནའི་ད་སེམས་པའི་གི་དོགས་འདྲི་འདྲ་བོ་ཞིག་རེད་བ། ད་ད་ལྟ་དེ་ལ་འོས་བཞེངས་གནས་ཡོད་རེད་བ། བཞེངས་གནས་ཀྱི་ཨ་ནི་ང་ཚོའི་གི་འོས་གཞན་དག་ཡིན་འདྲ་ལ་ཨ་ནི་སྐད་ཆ་སྡུག་པ་ཡིན་འདྲ་ལབ་ཆོག་མ་རེད། No bad mouthing ལབ་ཞིག་འདུག་བ། ཨིན་ཇི་སྐད་མ་སོང་ནས་རེད་བ། འདི་བྱས་བྱས་ད་ང་ཚོའི་གི་ད་ལྟ་primary election ཞིག་འདུག་བ། ད་ད་གིན་དེ་ལ་སྐར་མ་གཅིག་དགོས་ན་primary election དེ་དེ་ལ་ང་ཚོས་ཀྱི་དངོས་གནས་བྱས་ན་འོས་མི་འདི་རེད་ལབ་ཡ་སུ་གང་ཅིག་གི་སྟོན་གོ་མ་རེད། ད་སོ་སོ་སོ་ལངས་བྱས་ནས་སུ་བླུག་བླུག་འདྲ་བོ་ཅིག་རེད་འདུག་ཨ་ནི་འདི་བྱེད་ཐོག་ནས་ད་ལྟ་འདི་སྒྲིག་གཞི་འདི་ཨ་ནི་primary election ནས་རེད་ཀྱི་ཨ་ནི་ང་ཚོས་ཀྱི་final election ད་མི་འདི་རེད་ལབ་མི་དོན་དུ་ཨ་ནི་འདི་གཅིག་པོ་ལ་interest སླེབས་ཀྱི་ཡོད་རེད། སྒྲིག་གཞི་འདི་ད་ལྟ་དེ་ད་འོས་མི་གཞན་དག་སྐོར་interest འདྲ་མི་འདྲ་བཤད་མ་ཐུབ་པ་ད་interest འདི་འོས་མི་ཚང་མ་ལ་ཐུགས་ཕན་གསོ་གི་རེད་བསམ་གྱི་འདུག་ཨ་ནི་ལྷན་རྒྱས་ཚོ་ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ང་ད་ལྟ་དྲི་བ་ཅིག་དང་དོགས་འདྲི་ཞུ་ཡ་ཡིན། ང་མིང་ལ་འཇམ་དཔལ་ཆོས་བཟང་ལབ་ཡོད་ལགས། ང་དོགས་འདྲི་འདི་ད་ལྟ་སྐུ་ངོས་སྒང་ནས་མར་བཀའ་མོལ་གསུང་བའི་ཁྲོད་ནས་ཨ་ནི་ད་ལྟ་ད་མི་གང་ཟག་ཅིག་ད་འོས་མི་ལབ་ན་རེད། ད་ད་ལྟ་ང་ཚོ་འོས་མི་ད་ཆགས་ཀྱི་མ་རེད། ཡིན་པ་ཡིན་ན་འོས་མི་གང་ཟག་ཅིག་ལངས་ཡས་ཅིག་ལ་ཨ་ནི་ད་མི་གཅིག་གིས་དྲ་རྒྱ་ནང་ནས་རེད། ག་རེ་ག་ནས་ད་སྐད་ཆ་གང་བྱུང་མང་བྱུང་བཤད་ཆོག་མ་རེད། འདི་འདྲས་འཕྲད་པ་ཡིན་ན་ཨ་ནི་ཉེས་པ་ཡོད་རེད། འདི་གསུངས་ས་འདི་ལག་བསྟར་ད་སྒྲིག་གཞི་འདི་ལག་བསྟར་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ས་གནས་སྡེ་བ་ལ་ད་འདི་འདྲས་སྐད་ཆ་བཤད་བསྡད་མཁན་དང་ཨ་ནི་ད་ཁྱོན་ཡོངས་ལ་ད་འོས་མི་ལ་སྐྱོན་འཛུགས་བྱེད་ཡ་རེད། ཨ་ནི་འདི་འདྲས་བཤད་བསྡད་མཁན་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་རྣམ་པ་ཚོས་འདི་སྒང་ལ་དགོངས་པ་བཞེས་ཚུལ་ག་འདྲས་ཡོད་ན། ས་གནས་ཀྱི་འོས་བསྡུ་རེད། ཨ་ནི་དབུས་ཡོད་པ་ཡིན་ན་འདི་སྒྲིག་གཞི་འདི་ལག་བསྟར་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར། ཨ་ནི་ད་ལྟ་ད་གོང་དུ་ད་ལྟ་ང་ཚོ་དྲི་བ་མང་པོ་ཆགས་སོང་། ཨ་ནི་ད་ས་གནས་ཀྱི་འོས་བསྡུ་ཚོགས་ཆུང་འདི་དང་འབྲེལ་བའི་ཐོག་ནས་ད་འདི་མ་ཞུ་དགོས་བསམ་སོང་། ག་ཅི་ལབ་ན་འདི་ད་ད་རེས་ཀྱི་ལ་ཨ་ནི་ང་ཚོ་ཆགས་སོང་ཙང་ད་མ་འོངས་པ་ལ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་མ་འོངས་པ་ལ་ཨ་ནི་འདི་ཏན་ཏན་རང་ཁྱད་པར་འགྲོ་གི་རེད་བསམ་ནས་སོ་སོ་རང་ཉིད་ངོས་ནས་ཡང་དེ་གོ་སྐབས་ཅིག་ལེན་ཅིག་ཞུ་གི་ཡོད། ད་ད་ལྟ་ང་ཚོ་གི་ས་གནས་ཀྱི་ཚོགས་ཆུང་འདི་ཨ་ནི་ད་ད་ལྟ་འོས་བསྡུའི་སྒྲིག་གཞི་ད་ལྟ་13་པ་དང་ད་ལྟ་འགལ་བསྡད་པ་ཅིག་རེད་ཤག་ད་ལྟ་འོས་བསྡུ་ཚོགས་ཆུང་འདི་བཙུགས་སྟངས་འདི་ཡང་ག་ལབ་ན་ད་ལྟ་རྒྱ་བོད་འབྲུག་གསུམ་ཕེབས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཨ་ནི་མི་ལྔ་ལས་འགྲོ་བའི་ཚོགས་མི་ཞིག་དགོས་ཀྱི་ཡོད་ལབ་ནས་མི་མང་གི་འོས་འདེམས་བྱས་ནས་འདི་འདྲའི་ཚོགས་ཆུང་ཚུགས་དགོས་ཀྱི་འདུག་ཨ་ནི་ད་རེས་འདི་ལ་རྣམ་པ་ཚོ་གིས་འདི་གནང་ཐུབ་པ་ཡིན་ན་ཡག་ག་རེད། གལ་སྲིད་གནང་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཨ་ནི་འདི་ཡིན་གཅིག་གནང་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་ཞེ་པོ་གསོས་ས་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། བཀའ་དྲིན་ཆེ། ཚོགས་གཞོན་བྱམས་པ་ལགས་དྲི་བ་གོ་བ་ལེན་མཁན་ཚར་རེད་པ། དེ་ནས་མཚམས་བཞག་ཡ་ཡིན། འདི་གོང་ད་མེད། འདི་ངས་ཐག་བཅད་མཚམས་བཞག་ཡིན། གོ་སྐབས་ཚང་མ་ལ་ཕུལ་ཡིན། ད་ཡང་བསྐྱར་ཕུལ་མ་དགོས་པ་བྱེད། ལགས་སོ། དེའི་རྗེས་ལ་ཡང་ང་ཚོ་ལས་རིམ་ཡོད། འོས་བསྡུ་ཚོགས་ཆུང་མཉམ་དུ་དངོས་སུ་དེ་བྱས་ཡང་ལམ་སྟོན། ད་དགོངས་འགལ་མེད་པ་བྱེད། ཞུས་ཚར་བ་ཚར་བ་རེད། ད་ཡང་བསྐྱར་ཕུལ་ཡ་མེད། གཅིག་ལ་ཕུལ། ལགས་སོ། ད་ད་ལྟ་ཚུལ་ཁྲིམས་བཟང་མོ་ལགས་ཀྱིས་དྲི་བ་གནང་ཡ་དེ་རེད། བོད་ཡིག་ནས་བྲིས་འདི་བྲིས་ན་འགྲིག་གི་རེད་པས། ག་ས་བོད་ཡིག་ལ་བྲིས་ཡ་དེ་ཨ་ནི་ག་འདྲས་ལ་ད་དེ་ད་ང་ཚོས་དེ་ཞུ་ཡ་ཡིན། ད་ང་རང་ཚང་མ་རེད་བ། ང་ཚོ་རིག་གཞུང་དང་སྐད་ཡིག་དང་འདི་ཚང་མ་ལ་འདི་བྱེད་དགོས་རེད་ལབ་དུས་ཡ་འདི་ལབ་ན་བདེ་བོ་མི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་འོས་བླུག་ཡ་དེ་གལ་ཆེན་པོ་ཡིན་དུས་གང་དེ་གལ་སྲིད་ཡི་གེ་བྲིས་མཁན་དེ་སོ་སོ་དོན་དག་རང་གི་བྲིས་ཡ་འདོད་པ་ཡོད་པ་ལ་བོད་ཡིག་ཤེས་ཀྱི་མེད་ན་དབྱིན་ཇི་བྲིས་ན་འགྲིག་གི་རེད་ཞུ་ཡ་ཡིན། འོས་ད་འདི་ཡོད་ར། ད་ང་ཚོ་འོས་བྲིས་པའི་སྐབས་དུ་ལ་ཡིན་གཅིག་མིན་གཅིག་ད་བོད་ཡིག་ཤེས་ཀྱི་མེད་ན། འདོད་པ་ཡོད་པ་དེ་སོ་སོ་རང་བྲིས་ཡ་འདོད་པ་ཡོད་ན་ཨ་ནི་དབྱིན་ཇིའི་ཐོག་ནས་བྲིས་ནས་འགྲིག་གི་རེད། ག་ཟེར་ན་འོས་བསྡུའི་ཚོགས་མི་ནང་ལ་དབྱིན་ཇི་ཀློག་ཤེས་ཚང་མ་ཏག་ཏག་ཕྱིན་གྱི་ཡོད་ན་ཨ་འདི་འོས་བསྡུ། ཨ་ལས། མཐའ་མའི་འོས་གཞི་སྒང་ལ་འདི་ཁོ་བོད་ཡིན་ནས་ཀྱི་ཁོ་ལ་ལས་རྟགས་ཡོད་རེད། པར་ཡོད་རེད་རོ། མི་ངོ་ཤེས་པ་ད་འདི་སོ་སོ་མི་གི་མི་ངོ་ཐག་ཆོད་ནི་འོས་ལ་བླུག་ཡ་རེད་མི་ཤེས། བྲིས་དགོས་ཡ་གལ་ཁོ་ཅི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ག་འདི་དཀའ་ངལ་གལ་འཕྲད་མ་རེད་བསམ་གི་འདུག་དེ་ནས་དེབ་ལྗང་གུ་གི་འདི་དུས་ཚོད་ཕར་འགྱངས་ལབ་ཡ་འདི་ད་ཁ་སང་ས་གནས་ཁག་དེ་འདྲ་འདི་ས་གནས་ས་ཐོག་ནས་འགན་བཞེས་དགོས། ད་ངས་ཨ་ད་འདི་ཡ་མཚན་པོ་ཞེ་པོ་ཅིག་མཐོང་གི་འདུག་ར། མི་མང་པོ་ཅིག་གིས་དངུལ་ཆ་ཚང་ཕུལ་བཞག་ར། དུས་འགྱངས་ཅི་ཡང་གནང་མི་འདུག་འདི་ལ་དེ་ད་ངས་དགོངས་སེལ་མེད་ད་འདྲ་ར་བ། དཔྱ་ཁྲལ་ལབ་དེ་བསྡུས་གནང་མཁན་དངོས་གནས་སུམ་ད་དཔེ་བཀའ་དྲིན་ཆེན་པོ་རེད། དེ་བ་ལ་སོ་སོ་ལས་ཀ་འདི་བྱེད་ནི་བྱེད་དགོས་རེད། ཡིན་ན་རྣམ་པ་ཚོ་གིས་འགན་ཏིས་བཞེས་ནི་ར། དངུལ་འདི་ལེན་ཀྱང་ལེན་སྡུག་བསྔལ་ལ་འདི་ལམ་སང་ལེན་དགོས་རེད། ཡག་པོ་རེད། ཡིན་ནའི་མཉམ་དུ་མཉམ་དུ་དུས་ཚོད་ཕར་འགྱངས་འདུག་མི་འདུག་གཟིགས་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ཁ་སང་ང་ཚོ་དངོས་གནས་བྱས་ན་མི་དོ་བདག་སོ་སོ་གིས་དོ་སྣང་བྱེད་དགོས་རེད་བ། སོ་སོ་དུས་ཚོད་འདི་ཚང་འདུག་ཕར་འགྱངས་འདུག་མི་འདུག་གལ་སྲིད་མེད་པ་ཡིན་ན་ཨ་ནི་དངུལ་བཞེས་པའི་སྐབས་ལ་ཁྱོད་རང་འདི་དུས་ཚོད་ཕར་འགྱངས་འདི་ས་གནས་ས་ཐོག་ནས་གནང་ཡ་རེད་བ། འདི་ང་ཚོ་དབུས་ལ་ཡར་འགྲོ་དགོས་ཡ་གལ་མ་རེད། བྱས་ཙང་འདི་དུས་ཚོད་ཕར་འགྱངས་ཞུ་དགོས་འདུག་ད་ཟེར་ལ་ཨ་ནི་ས་གནས་ནས་དུས་ཚོད་ཕར་འགྱངས་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད། འདི་ས་གནས་ས་ཐོག་ནས་གནང་དགོས་ཡ་ཅིག་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ནོར་བུ་ལྷ་མོ་ལགས་ཀྱིས་དྲི་བ་གནང་ཡ་དེ་རེད། 2026་སྤྱི་ཟླ་3་པའི་གི་དཔྱ་ཁྲལ་དེ་ག་འདྲས་རེད་ཟེར་ན་འདི་ང་ཚོ་གི་སྒྲིག་གཞི་ནང་རང་ཡོད་རེད་བ། འོས་ག་དུས་བླུགས་པ་ཡིན་ན་འོས་དེ་གི་ལོ་དེ་གི་དཔྱ་ཁྲལ་ཆ་ཚང་སྤྲད་དགོས་རེད། ཨ་ནི་ང་རང་ཚོ་བོད་གཞུང་གི་དངུལ་རྩིས་དང་ཚང་མ་དེ་ཨ་ནི་སྤྱི་ཟླ་4་པའི་ཚེས་1་ནས་སྤྱི་ཟླ་3་པའི་31་བར་དུ་ང་ཚོ་དངུལ་རྩིས་འགྲོ་སྟངས་རེད། ད་financial year་ལབ་དགོས་ར། ང་ཚོ་fiscal year, financial year་དེ་སྤྱི་ཟླ་4་པ་ནས་སྤྱི་ཟླ་3་པ་གི་བར་ཆགས་ཀྱི་ཡོད་དུས་ཨ་ནི་ལོ་དེ་གི་དངུལ་ག་ཚོད་ན་ག་དུས་འོས་བྱེད་དགོས་ན་འདི་འོས་ལོ་འདིའི་ལོ་གི་དངུལ་ཆ་ཚང་ཕུལ་ཚར་བ་དགོས་རེད། འདི་ལ་དུས་ད་ལོ་2025་གི་སྤྱི་ཟླ་3་པ་བར་དུ་དངུལ་ཆ་ཚང་ཕུལ་ཚར་བ་དགོས་རེད། དངོས་གནས་བྱས་ན་ག་ཟེར་ན་ཁོ་འདི་ག་ད་26་གི་སྤྱི་ཟླ་3་པ་བར་དུ་ཕུལ་ཚར་བ་ག་ཚང་ཨ་ད་བསྡུ་ཡ་འདི་2025་གི་དངུལ་རེད། ད་ལྟ་ཁོ་ཚོ་སྤྱི་ཟླ་3་པའི་གི་26་ལ་ཡ་བརྗོད་ར། ད་ཡིན་ན་འདི་ངས་གང་ལྟར་ང་ཚོ་ཁ་སང་ད་འོས་བསྡུ་ལས་ཁང་ལ་འདི་ས་གནས་ག་བ་དམིགས་བསལ་གྱི་ཨ་རི་ནས་འདི་མང་པོ་འབྱོར་ཡོང་དུས་ག་རེ་གནང་གི་འདུག་ཟེར་ན་རྣམ་པ་ཚོ་2025་དེ་2025་རང་ལ་བསྡུ་གནང་གི་འདུག་ཨ། སྤྱི་ཟླ་དང་པོ་ནས་སྤྱི་ཟླ་12་པ་ད་འདི་ཡིན་དུས་གང་དེ་ད་ང་ཚོ་ཁ་སང་ཁོང་དོན་འདི་ས་གནས་འོས་བསྡུ་འགན་འཛིན་བརྒྱུད་འདུག་ཟེར་ནས་ཨ་ནི་བཀའ་འདྲི་གནང་མཁན་དང་ས་གནས་ག་བ་ག་ས་འདི་ཕེབས་དུས་གང་དེ་ང་ཚོ་མར་ག་རེ་ཞུས་ཡོད་རེད་ཟེར་ན། སྒྲིག་གཞི་གཞིར་བཟུང་གིས་སྤྱི་ཟླ་3་པའི་ཚེས་31་བར་དུ་ཕུལ་ཚར་དགོས་རེད། ཡིན་ནའི་ད་ལྟ་དེབ་སྐྱེལ་བྱེད་པའི་སྐབས་དུ་ལ་ཨ་ནི་གལ་སྲིད་2025་རང་ཕུལ་བཞག་ན་ད་ག་རང་ལ་འགྲིག་པ་གནང་རོགས་གྱིས། དེབ་སྐྱེལ་གནང་རོགས་གྱིས། ཡིན་ནའི་འོས་བླུགས་པའི་སྐབས་ལ་2026་སླེབས་ཡོང་གི་རེད། ད་ཕལ་ཆེར་སྤྱི་ཟླ་4་པའི་26་ལ་དེ་སྤྱི་ཟླ་3་པ་དེ་བརྒལ་འགྲོ་དགོས་དུས་ཨ་དེ་དུས་གང་དེ་དཔྱ་དངུལ་དེ་26་གི་ད་25་གི་དཔྱ་དངུལ་དེ་སྤྱི་ཟླ་3་པའི་ཚེས་31་བར་དེ་དུས་འདི་བསྡུས་ཚར་བ་གནང་རོགས་གྱིས་ལབ་ནས་ང་ཚོ་འདུག་སེ་མར་ལམ་སྟོན་ཞུས་ཡོད། བྱས་ཙང་འདི་ཡིན་དུས་ཨ་ད་25་བར་དུ་ཕུལ་བཞག་ཡོད་ན་འགྲིག་གི་རེད། ད་ལྟའི་ཆ་ལ་རེད་བ། ང་ཚོས་འདི་དམིགས་བསལ་གྱིས་ཁ་སང་སྒྲིག་གཞི་ནང་ལ་ཡིན་གཅིག་མིན་གཅིག་ལོ་འདི་གི་ཕུལ་ཚར་བ་རེད། ད་ང་ཚོའི་ལོ་རྩིས་སྟངས་བྱོས་ར། གཞུང་གི་བོད་གཞུང་གི་དངུལ་རྩིས་རྩིས་སྟངས་འདི་བོད་མི་སྒྲིག་འཛུགས་དངུལ་རྩིས་རྩིས་སྟངས་འདི་སྤྱི་ཟླ་4་པ་ནས་སྤྱི་ཟླ་3་པ་བར་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་2025་གི་དངུལ་འདི་སྤྱི་ཟླ་4་པའི་ནས་བྱས་སྤྱི་ཟླ་3་པ་འདི་ཆགས་ཀྱི་ཡོད་དུས་ཨ་ནི་དེང་ཨ་ད་རྩིས་འགྲོ་སྟངས་ཀྱི་ཕྱོགས་ནས་འདི་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ང་ཚོ་གི་25་ཕུལ་བཞག་པ་ཆ་ཚང་ཕུལ་ཡོད་ན་འགྲིག་པ་ཅིག་ལ་ངོས་འཛིན་བྱེད་ཡ་གི་ང་ཚོ་དུ་ད་ལྟའི་ཐག་ཆོད་ཡོད་རེད་ཞུ་ཡ་ཡིན་ར། ད་negative campaign་འདི་ག་དེ་ནས་བྱས་ལབ་ན། ཨེ་ལེག་ཤན་ང་ཚོའི་གི་འོས་བསྡུ་གི་གསལ་བསྒྲགས་བྱེད་པ་ཉི་མ་ནས་ད་སྒྲིག་གཞི་གིས་ད་ག་རང་ཆགས་ཀྱི་ཡོད་རེད། ག་ཟེར་ན་ཁོ་འོས་བསྡུ་གི་ལས་རིམ་འགོ་ཚུགས་ཚར་བ། ལས་རིམ་འགོ་ཚུགས་ཚར་དུས་གསལ་བསྒྲགས་བྱེད་ཡ་ད་འོས་མི་ཐོན་ཡ་འགོ་ཚུགས་དུས་སྒྲིག་གཞི་གིས་ད་ག་རང་ནས་ལག་ལེན་བསྟར་དགོས་ཡ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟའི་ང་ཚོ་སྒྲིག་གཞི་འདི་ཁ་སང་གསར་འགོད་གསལ་བསྒྲགས་སྒང་ལ་གསལ་བསྒྲགས་ཡ་བྱེད་ཡོད་རེད། ད་ཡིན་ནའི་ད་ཡིན་གཅིག་མིན་གཅིག་མི་གི་མདུན་ལ་ཡོང་ནས་ལབ་ན་མི་ཤེས། ཨ་ནི་ཡང་ང་ཚོ་གོ་མ་སོང་ལབ་ཡ་འདྲ་བོ་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་རྒྱ་གར་གྱི་ས་གནས་ཡོད་དོ་ཅོག་ལ་ང་ཚོ་སྐོར་སྐྱོད་བྱས་ནས་མར་ཞུས་ཡོད་རེད། ད་ཕྱི་རྒྱལ་ཡུལ་གྱི་ས་གནས་ཆེ་ཁག་ཚང་མ་ལ་ང་ཚོ་སྐོར་སྐྱོད་བྱས་ནས་ད་ལྟའི་ཆ་ལ་ཨོ་སི་ཀྲི་ལི་ཡ་ལ་ང་ཚོ་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཕེབས་ཡོད་རེད། ཡུ་རོབ་ལ་སྐུ་ངོ་སྣང་ས་ལགས་ཕེབས་ཡོད་རེད། ཨ་ནི་བྱང་ཨ་རི་ལ་ང་འདུག་སེ་བཅར་ནས་ད་ང་ཚོ་གཅིག་གཅིག་གཉིས་གཉིས་མར་དམིགས་བསལ་གྱི་གལ་ཆེ་ཤོས་དེ་འོས་བསྡུའི་སྒྲིག་གཞི་དེ་ང་ཚོ་མར་རེ་རེ་བཞིན་དུ་ད་ད་གིན་ངས་མར་སྒྲིག་གཞི་ཆ་ཚང་ཀློག་རེད་བ། སྒྲིག་གཞི་རྒྱས་པ་དེ་འདི་འདི་ཆགས་ཀྱི་ཡོད་རེད་ཟེར། བྱས་ཙང་འདི་ཡིན་འདི་འདི་ཡིན་གཅིག་མིན་གཅིག་ཚང་མས་ཀྱི་འགན་བཞེས་ནས་འདི་ལག་ལེན་བསྟར་ཡ་ཡིན་ར་ཆེད་དུ་ང་ཚོ་སྒྲིག་གཞི་བཟོས་ར། འདི་ལག་ལེན་བསྟར་ཡ་རང་རེད་ཟེར་ནས་ངས་ ད་གིན་ཚིག་ཐག་ཆོད་པོ་ཅིག་ཞུས་ཡིན་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་འགན་འཁྱེར་ཡ་དེ་ས་གནས་ས་ཐོག་ནས་ཕེབས་འཁྱེར་གནང་དགོས་རེད། ས་གནས་དེ་ལ་སུས་ཀྱིས་ཕར་ཚུར་སྐྱོན་བརྗོད་ནེ་གེ་ཊིབ་ཀེམ་པེན་བྱེད་ཀྱི་འདུག་སྒྲིག་གཞི་འགལ་བ་གང་བྱས་སུས་ལག་ལེན་བསྟར་གྱི་འདུག་དེ་ས་གནས་ས་ཐོག་ནས་གཟིགས་དགོས་རེད། ང་ཚོས་ལྟ་གི་ཡོད་རེད། ད་ཡིན་ན་ང་ཚོ་ལ་སོ་སོ་གི་ས་མཚམས་བྱེད་ཡོད་རེད། ལས་ཀ་བྱེད་སྟངས་དེ། འོ་དེ་ལ་བརྟེན་ནས་ང་ཚོ་ལྟ་བསྡད་ཡོད་རེད། ཨ་ནི་ས་གནས་ས་ཐོག་གི་ལས་ཀ་དེ་ཚོ་ཏག་ཏག་གནང་གི་འདུག་མི་འདུག་དེ་ང་ཚོ་གིས་ལྟ་བསྡད་ཡོད་རེད་ཞུ་ཡ། མིན་ང་ཚོ་འགན་ཡོད་རེད། ང་ཚོ་འདི་ལ་དོ་སྣང་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་འོས་བསྡུ་ཚོགས་མི་གི་ཡོང་སྟངས་འདི་སྒྲིག་གཞི་ལ་ནི་ང་ཚོ་གིས་ད་སྒྲིག་གཞི་རང་བཞིན་གྱིས་བྱེད་དགོས་རེད་ལབ་ནི་སྤྱི་ཡོངས་ཀྱི་འདུག་སེ་རེད། དེ་ནས་ས་གནས་ས་སྟེང་ལ་ཡང་ལམ་དང་ལུགས་སྲོལ་པྲེ་སི་ཌེན་ཊི་འདི་འདྲས་ཅིག་ཡོད་རེད་ལབ་ནི་འགྲོ་བསྡད་འདུག་བྱས་ཙང་འདི་ཡིན་དུས་ད་ལྟའི་གི་ཆར་ད་ང་ཚོ་ག་རེ་ཡོང་པ་དེ་དེ་རེད། མ་འོངས་པ་འདི་འདྲས་ཅིག་བཟོ་དགོས་འདུག་གསུངས་པ་དེ་ངས་ད་ལྟའི་ཐོ་རྒྱབ་བྱས་ཡ་དབུས་འོས་བསྡུ་ལྷན་ཁང་ལ་ཡ་ཞུ་ཡ་ཡིན་རོ། ས་གནས་ས་གནས་དེ་འདྲས་འདྲས་དགོངས་འཆར་འདུག་ལབ་ནི་འོ་འདི་ངས་འདུག་སེ་བྱས་ནས་ཞུ་ཡ་ཡིན། ཨ་ནི་ད་དེ་ལ་ཡང་སྣོན་པ་དེ་ས་གནས་ནས་གནང་དགོས་ཡ་ཡོད་ན་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འོས་བསྡུ་ཚོགས་མི་ག་རེ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་འོས་བསྡུ་འགན་འཛིན་ལས་པ་གིས་འདི་བཀའ་འཁྲོལ་ཞུས་ནས་རེད། ལམ་སྟོན་གནང་བ་ནང་བཞིན་ད་ལྟ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་སྒང་ལ་ཡ་ད་ལྟ་ངས་གསལ་བཤད་ཅིག་བྱས་ཡིན་ཏེ། ཡིན་པ་ཡིན་ནའི་ད་ལྟ་དྲི་བ་དྲི་མཁན་དོ་བདག་གིས་ཡང་ཚིག་ཐག་ཆོད་པོ་ཅིག་གསུངས་ཡོད་དུས་ཕྱོགས་གཉིས་ཀ་གི་དེའི་གི་གོ་ས་གནས་ཚུལ་གོ་དགོས་ཡ་དེ་གལ་ཆེན་པོ་ཡོད་དུས་འདི་ས་གནས་ཀྱི་འོས་བསྡུ་འགོ་འཛིན་རེད་བ། དེ་སྐལ་བཟང་ལགས་བསྡད་ཡོད་དུས་འདི་ཡིག་ཆ་དཔང་རྟགས་ཅིག་བསྟན་ཡོང་གི་ཡོད་དུས་ཡང་མི་མང་གི་མཁྱེན་རྟོགས་ཆེད་དུ་དེ་ཡས་མཁྱེན་པ་བྱུང་ན་ཨ་ནི་མི་མང་གི་དགོངས་པ་བཞེས་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ཡིན་དུས་འདི་འོས་བསྡུ་འགན་འཛིན་ལས་པ་གི་བཀའ་འཁྲོལ་དང་སྦྲགས་འདི་ཁོང་སྐལ་བཟང་ལགས་འདི་གནད་དོན་དེ་ག་རང་གང་མ་གཏོགས་ཨ་ནི་གསུང་མ་དགོས་གནང་རོགས་གནང་ཅེས་ཞུ་ཡ་ཡིན། འདིའི་རྗེས་ལ་སྐར་མ་གཅིག་ཞུ་རོགས་གནང་། ཨ་ནི་ཚོགས་གཞོན་ག་ས་བྱམས་པ་ལགས་མཇུག་སྒྲིལ་ན་འགྲིག་གི་འདུག་ལགས་ལགས་སོ། དེ་ཡིན་ད་ལྟ་བཀའ་མོལ་ཅིག་འགྲོ་བསྡད་ཀྱི་འདུག་བ། བཀའ་མོལ་འདི་ང་ཚོ་ལ་ས་གནས་འོས་བསྡུ་ལས་ཁང་གི་བཀའ་རྒྱ་འདི་ཕེབས་པ་རེད། བཀའ་རྒྱ་འདི་ཕེབས་པ་གཞིར་བཟུང་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ས་གནས་འོས་བསྡུ་ཚོགས་ཆུང་འདི་བཙུགས་དགོས་ཀྱི་རེད། བཙུགས་བྱས་ནས་ཕམ་ཤོག་དེ་ག་བརྒྱངས་བྱས་ཡར་བཏང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ང་ཚོའི་གི་འདི་དང་བྱང་ཨ་རིའི་ནང་ལ་འོས་བསྡུ་བྱ་ཡུལ་གྱི་སྡེ་ཚན་30་ཐམ་པ་ཡོད་རེད་འདུག་འོས་བསྡུ་བྱ་ཡུལ་སྡེ་ཚན། སྡེ་ཚན་30འི་ནང་ནས་སྡེ་ཚན་10་10་ལ་ཨ་ནི་འོས་བསྡུ་ཚོགས་ཆུང་གི་ཚོགས་གཙོའི་ངོས་ནས་ཀྱི་སྐུ་ཚབ་རེ་བསྐོས་གནང་ཡོད་རེད། ད་10་དེ་གས་ཀྱི་སོ་སོའི་གི་འབྲེལ་བ་བྱེད་ས་གཅིག་གཅིག་བཞག་རེད། དུས་བྱས་ནས་ད་དུས་ཚོད་འདི་འདྲས་ཅིག་ནང་ལ་མགྱོགས་པོ་ཞེ་པོ་འགྲོ་དགོས་དུས་ང་ཚོ་གིས་བཀའ་འདྲི་ཞུ་གི་ཡོད་རེད། ད་བཀའ་འདྲི་བྱས་ན་སྒྲིག་གཞིའི་དགོངས་དོན་དངོས་གནས་སྒྲིག་གཞི་དགོངས་དོན་གནང་ཐུབ་ན་ད་ཞེ་པོ་ཡག་པོ་རེད་ཤག་ང་ཚོ་སྤྱི་མཐུན་ཚོགས་པ་ལ་ལས་ཀ་མི་འདུག་ག་ང་ཚོ་ལ་ད་དགོས་ཡ་དེ་རེད་ཤག་ཡ། ཨོ། ད་ཡིན་ན་ནི་ག་ལེ་ཡིན་ན་མ་བཀའ་རྒྱ་དེ་སྤྱི་མཐུན་ཚོགས་པ་གནང་བ་རེད། སྤྱི་མཐུན་ཚོགས་པ་གིས་འགན་ཞིག་འཁྱེར་དགོས་ཀྱི་ཡོད་རེད། འགན་ཞིག་འཁྱེར་ནི་ག་འདྲ་བཙུགས་འདུག་ཟེར་བྱས་ཡ་མ་བྱས་ནི་ཨ་ནི་འདི་གས་སྤྱི་མཐུན་ཚོགས་པ་རང་གི་རྒྱུན་ལས་ནས་བྱས་བཞག་པ་ཡིན་ན་ཉོན་ཉོན་བྱས་སུ་མི་མང་འདེམས་བཞག་པའི་གི་མི་མང་འདིར་བ་འཐུས་མི། ཆོལ་ཁ་ཆོས་ལུགས་དབྱེ་བ་ཡོད་མ་རེད། མ་འགྲིག་གི་མི་འདུག་ད་ཡིན་ན་འདིས་བྱས་པའི་གི་ཏག་ཏག་རང་ཡོང་གི་མི་འདུག་ང་ཚོ་ད་འདིའི་ནང་ལ་ཆོལ་ཁ་གསུམ་ཡོད་པ་ཡིན་ན་ཆོལ་ཁ་གསུམ་ནང་ལ་མ་འདུས་པའི་གི་བོད་པ་ཅིག་ཡོད་མ་རེད། དེ་བྱས་ནས་རྒྱུན་ལས་ནང་ལས་འོས་འདེམས་བྱས་བྱས་འོས་བསྡུ་ཚོགས་མི་ལྔ་བྱས། ཟུར་པ་གཉིས་བྱས། ཆོལ་ཁ་རེ་རེ་ལ་རྣམ་པ་ཚོ་འོས་འདེམས་བྱས་བྱས་འོས་བསྡུ་ཚོགས་མི་གཉིས་གཉིས་དང་ཟུར་པ་རེ་གནང་རོགས་བྱས་བྱས་མི་16་ལས་གྲུབ་པའི་གི་ཚོགས་ཆུང་གཅིག་སྙན་སེང་ཞུས་བྱས་ནས་ཕམ་ཤོག་བརྒྱངས་པ་རེད། བཏང་པ་རེད། སྤྱི་ཟླ་4་པའི་ནང་རེད་དེ་ཟླ་གཞུག་ལ། ཨོ་ཨ་ནི་དེ་ནས་བྱས་ནས་ད་ལྟ་བར་དུ་དེ་སྒང་ལ་གང་ཡང་སོང་གི་ཡོད་མ་རེད། ད་དེ་ནས་ཀྱི་ད་ལྟ་བཀའ་མོལ་ཞིག་འགྲོ་བསྡད་ཀྱི་འདུག་བ། བཀའ་མོལ་འགྲོ་དུས་ཙམ་པ་གསལ་པོ་ཞུས་བཞག་དེ་ང་ཚོ་དེ་ནང་ཚོགས་རེད་བ། ཨོ་དྲ་རྒྱ་ནང་ཕྱིན་ན་གསལ་པོ་ཤེས་འདུག་གོ་རེད། ང་ཚོ་དེ་ཚོགས་པ་དྲུག་གི་དྲ་རྒྱ་ཞུས་ཡོད་རེད་དེ། སྤྱི་མཐུན་ཚོགས་པའི་འོག་ལ་ཚོགས་པ་ཆེ་ཁག་ལྔ་བྱས་པའི་གི། འདི་ན་གཞོན་ནུ་ཚོགས་གཙོས་ཀྱི་སྤྱི་མཐུན་ཚོགས་པའི་གི་གཅིག་སྒྲིལ་དེ་གཏོར་བཤིག་བཏང་ཆེད་འདི་འདྲ་བྱས་སོ་ད་གསུངས་ཡོད་རེད། དེ་ངས་འགྲེལ་བཤད་རྒྱས་བཤད་རྒྱག་རྒྱུ་ཡོད། སྐར་མ་10་ལྷག་ཙམ་བརྒྱབ་ཡོད། གསན་གྱི་ཡིན་ན་ཚིག་རེ་རེ་བྱས་གསན་གྱི་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འོས་བསྡུའི་གི་ལས་དོན་གྱི་བྱེད་སྟངས་ཐོག་ལ་ཞུ་གཏུག་རྒྱག་ས་དེ་ཁྲིམས་གཏུག་བྱེད་ན་ས་གནས་འོས་བསྡུ་འགྲོ་གི་རེད། དེ་ནས་དབུས་འོས་བསྡུ་འགྲོ་གི་རེད། དེ་ནས་གི་ཐག་གཅོད་མ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་སྐབས་ཐོག་འགྲོ་གི་རེད། འགྲོ་སྟངས་འདི་འདྲ་བྱེད་རིམ་ཡོད་རེད་ཅེས་བྱས་ཞུས་ཡིན་མ་གཏོགས་རྒྱུགས་ལེན་མེད། ད་དེ་ནས་གི་ཨོ་ཕི་ཤལ་འདུག་ག་གཞུང་འབྲེལ་རང་བྱས་ནས་གཞོན་ནུ་གི་ཕྱག་བྲིས་ཤིག་འབྱོར་སོང་། ཕྱག་བྲིས་འདི་འབྱོར་ནས་མ་རེད། འདི་དཀྱིལ་དེ་ཡང་བསྐྱར་སྐོར་ར་ཅིག་བརྒྱབ་རེད། གཞོན་ནུ་འདུག་སྙན་ཟེར་ན་མི་འདུག་ཞུས། ད་ད་དུང་ལས་གསུང་གི་འདུག་ག་རྣམ་པ་ཚོས་མཁྱེན་གྱི་ཡོད་འགྲོ། 2021་20ཐམ་པའི་གི་འོས་བསྡུ་ཚོགས་མི་ཟུར་པ་ཚང་མ་ང་འདིར་ཡོད་མིང་གཞུང་། འདི་ནང་གི་གཞོན་ནུ་སུ་སུ་འདུག་གས། བུད་མེད་སུ་སུ་འདུག་གས། རེད་བ། བྱས་ཙང་བཀའ་མོལ་གནང་དུས་གཞི་རྩ་ཡོད་པའི་ཐོག་ནས་གནང་ན་སྤྱི་ཚོགས་ལྷིང་འཇགས་ཡོང་གི་རེད། ང་ཚོ་སྤྱི་ཚོགས་སྒང་དེ་བསྡད་མཁན་རེད་བ། སྐད་ཆ་ཆུང་ཆུང་ཞིག་སྐད་ཆ་དཀྲུག་ཡོང་ན་སྤྱི་ཚོགས་འཁྲུག་གི་འདུག་བ། ད་ལྟ་བར་དུ་ངས་འདིའི་ཉི་མ་ཞུས། ནིའུ་ཡོག་དང་ནིའུ་ཇར་སི་སྐབས་19པའི་སྤྱི་མཐུན་ཚོགས་པ་འདིས་གང་ཐུབ་ཅི་ཐུབ་ཀྱི་གཅིག་སྒྲིལ་གྱི་ནུས་པ་བཏོན་ཡག་ཐོག་ལ་ཤུགས་རྒྱབ་ཡོད་ད། བཀའ་བཀྱོན་གནང་མཁན་བྱུང་། གདོང་ནག་པོ་བསྟན་མཁན་བྱུང་། ཡིན་ན་ལས་ངས་རྩ་བའི་དམ་བཅའ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་། དོལ་རྒྱལ་བསྟེན་མཁན་ཕུད་པའི་གི་བོད་པ་ཡོངས་རྫོགས་ང་ལག་པ་བཏང་གི་ཡིན། ཉི་མ་དང་པོ་ད་ག་ལབ་ཡིན། ད་ལྟ་བར་བྱས་བསྡད་ཡོད་ད། མཁྱེན་སོང་བ། འདི་ངས་གསལ་པོ་བྱས་ཞུ་གི་ཡོད། འོ་འདི་ཡིན་དུས་གནས་ཚུལ་དེ་ཚོ་ཡིན་ན། མཁྱེན་དགོས་དེ་གལ་ཆེ་བ་རེད་ཤག་ཡང་ཅིག་མ་མཁྱེན་པ་ཡིན་ན། སྤྱི་ཚོགས་ནང་ལ་ངའི་འདིའི་ཚིག་འདི་གཏུབ་བྱས་འགྲོ་གི་ཡོད་ས་རེད་ཕལ་ཆེར། ཁྱོད་ཁྲིམས་འཛུགས་བྱེད་ཟེར་དེ་བྱས་ནས་འདུག་སེ་རེད། ད་ག་འདྲ་འདུག་བྱས་ནས། འདི་ང་ལ་ཡི་གེ་འབྱོར་ནས་ངས་ཀྱི་ཨ་ནི། ང་ལ་འདི་ཐག་གཅོད་བྱེད་དབང་ཆ་ཡོད་མ་རེད། ཡིན་ན་བུད་མེད་ཚོགས་གཙོ་དང་གཞོན་ནུ་ཚོགས་གཙོ་གཉིས་ཀྱིས་ཕམ་ཤོག་དེ་བརྒྱངས་རྗེས་རྣམ་པ་ཚོས་ཡི་གེ་འདི་དང་མཉམ་དུ་ཡི་གེ་འདི་ཁོ་རང་ཚོ་ངོ་བཤུས་བཏང་ཚར་རེད། དབུས་འོས་བསྡུ་ལས་བཏང་ཡོད་རེད། ས་གནས་འོས་བསྡུ་ལ་ཕུལ་ཚར་རེད། བཏང་ས་དེ་ང་བཏང་རེད། ཨ་ནི་ངས་ཀྱི་འདི་ལ་རྒྱབ་གཉེར་བྱས་བྱས་ཕུལ་དགོས་ཞུས་ཡིན། ཕུལ་དགོས་ཞུ་དུས་ཙམ་པ་ད་འདི་བྱས་ན་འགྲིག་མི་འདུག་ང་ཚོ་རྒྱུན་ལས་གོ་བསྡུར་བྱེད་ཀྱི་ཡིན། གོ་བསྡུར་བྱས་ནས་ཆོལ་ཁ་གསུམ་ལ་གང་སྤྲད་དགོས་ཀྱི་ཡོད་གསུངས་འདུག་འདི་ཡང་ང་ད་ས་གནས་འོས་བསྡུ་ལ་ཡར་སྙན་སེང་ཞུ་གི་ཡིན། དེ་བྱས་ནས་ང་ཚོས་ཐབས་ཤེས་བྱེད་ཀྱི་ཡིན་ཞུས་པ་ཡིན། དེ་མ་གཏོགས་ཅིག་གིས་ང་འདྲ་བ་ཅིག་ཡིན་ན་དེ་འདྲའི་སྒང་ལ་འཐེན་འཁྱེར་བྱེད་དགོས་དང་ཁ་དགོས་ཀྱི་མེད། མཁྱེན་སོང་བ། འོ་དེ་གསལ་པོ་གསལ་རྐྱང་ཅིག་བྱུང་ན་ང་ཚོ་མུ་མཐུད་ལས་ཀ་བྱེད་དགོས་རེད། ད་ལྟ་ལས་ཀ་འགོ་བཙུགས་འགྲོ་བ་རེད། གཞི་ནས་འགོ་བཙུགས་དགོས་རེད། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་གང་ཟག་སོ་སོ་མཛུབ་གུ་བཙུགས་བྱས། ལྷག་བསམ་རྣམ་དག་ཡིན་པས་མིན་པས། ཕྱོགས་རིས་བྱེད་ཀྱི་ཡོད་པས་མེད་པས། སོ་སོ་མཛུབ་གུ་བཙུགས་བྱས་གནང་ཡ་དེ་ཞེ་པོ་ཅིག་གལ་ཆེ་བོ་རེད་ཟེར་བྱས་དེ་ཞུ་གི་ཡིན། འདི་དང་ཆབས་ཅིག་ད་ལྟ་དེ་སྐུ་ངོ་གི་འགྲེལ་བཤད་མ་རེད་དེ། འདོད་ཚུལ་ཟིན་ཐོ་ཞིག་འདུག་བ། འདོད་ཚུལ་ཟིན་ཐོ་འདི་བྱང་ཨ་རིའི་ནང་ལ་ཡིག་ཐོག་ནས་མི་འདུག་ཡིག་ཐོག་ནས་ཡོད་མ་རེད། ཡིན་ན་ནང་གི་ལས་འགྲོ་སྟངས་ཆ་ནས་ཀྱི་སྔོན་མ་ནས་རེད། བོད་གཞུང་གི་རྩིས་འགོ་འདི་ཟླ་བ་གསུམ་པའི་བཞི་པའི་1ནས་གསུམ་པའི་31བར་དུ་རྒྱག་གི་ཡོད་རེད། ང་ཚོའི་གི་ལོ་བསྡུས་འགྲོ་བ་རེད། ལོ་འདི་བསྡུ་ཡས་འདི་2025པད་ཤག་བསྡུས་ན་2025སྤྱི་ཟླ་བཞི་པའི་ཚེས་པ་1ནས་2026གི་སྤྱི་ཟླ་གསུམ་པའི་ཚེས་26ཚུན་ཚོད་བསྡུ་བ་རེད། ད་ལྟ་2026པད་ཤག་བསྡུ་གི་ཡོད་མ་རེད། 2026པད་ཤག་འདི་2024སྤྱི་ཟླ་བཞི་པའི་ཚེས་1སླེབས་སོང་གཞི་ནས་བསྡུས་འགྲོ་བ་རེད། འོ་དེ་ད་ལྟ་ནོར་བུ་ལྷ་མོ་ལགས་ཀྱིས་དྲི་བ་གནང་སོང་བ། མཚོན་དོན་འདུག་སེ་རེད། ལོ་ག་ཚོད་འགྲོ་སྟངས་འདི་མ་འདུག་ཨ་ནི་གསལ་པོ་ཆགས་པའི་རེ་བ་ཡོད། ཡང་སྐད་ཆ་བཤད་སྟངས་འགྲིག་མི་འགྲིག་བྱས་ན་དགོངས་འགལ་མེད་པ་བྱེད། ཐུགས་རྗེ་གནང་། ད་ངས་སྡོམ་ཅིག་རྒྱག་རོགས། ཕལ་ཆེར་ཚང་མ་ཚར་ཡིན་ས་རེད། ཁ་སང་ང་དེ་ལས་དེ་རྣམ་པ་ཚོ་ཚང་མ་གིས་འོས་བསྡུའི་སྒྲིག་གཞི་དེ་ཡག་པོ་ཅིག་མགོ་ཚོས་ཡ་དང་ར། དེའི་སྒང་ལ་ཚང་མས་ཀྱིས་འགྲོ་ཐུབ་ཡ་དང་ཚང་མས་ཀྱིས་དེ་བྱེད་ཡ་ཅིག་ངས་ཀྱིས་རེ་བ་བྱེད་ཀྱི་ཡོད། ད་ད་ལྟའི་གི་གནས་ཚུལ་གལ་སྐོར་ཞིག་ད་ལྟ་དོགས་པ་ཡོང་དགོས་ཡ་ཡོད་མ། ཚང་མ་ཡིག་ཐོག་ན་ཡོད་དུས་གང་དེ་དྲ་རྒྱ་ནང་ལ་མར་གཟིགས། སྒྲིག་གཞི་ག་རེ་རེད་འདུག་དེ་ཏག་ཏག་ཕེབས་དགོས་ཡ་དེ་ཚང་མའི་གི་འགན་རེད་ད། འདི་ལ་གཡོ་སྒྱུ་གཡོན་སྒྱུ་གའི་འགྲེལ་བཤད་གཞན་པ་བརྒྱབ་ནས་འགྲོ་ཡ་ཁོ་རང་ཡོད་མ་རེད། སྒྲིག་གཞི་དེ་སྒྲིག་གཞི་རང་ལ་གནས་པ་བྱས་ནས་ཕྱག་ལས་གནང་ད་ནི་ཉག་རེ་གོ་རེ་གས་ཡོང་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ད་ལྟའི་གི་ཕལ་ཆེར་འདུག་ད་ལྟ་ངས་གོ་ཡ་བྱས་ན་གཞོན་ནུ་དང་བུད་མེད་ཀྱི་དེ་ན་འོས་བསྡུ་ཚོགས་མི་ན་ཡོད་ས་རེད། ད་དེ་ཡིན་དུས་ང་ཚོ་ལས་ཀ་ག་རེ་ཡིན་ན་བཀྲ་ཤིས་ལོ་ལེགས་ཚོ་ནས་བཞག་པ་ན་ཡག་པོ་རེད། ད་ད་ལྟ་དེ་ཡོད་ན་ད་འགྲིག་བསྡད་པ་རེད། ཨ་ནི་ད་ལྟ་ད་ཆགས་བསྡད་རེད། ཡིན་ནའི་མ་འོངས་པ་དེ་རིགས་དེ་ད་ག་འདྲའི་སྒྲིག་གཞི་བཟོ་དགོས་འདུག་དེ་ང་ཚོ་ས་གནས་འོས་བསྡུ་འགན་འཛིན་དང་དབུས་ལ་ཡ་འདུག་བཀའ་མོལ་ཞུས་ནས་ས་གནས་གཅིག་མ་རེད། ས་གནས་མང་པོ་ཡོད་རེད། དེ་ལ་ས་གནས་30་སོ་གྲངས་ཀྱི་གནས་སྟངས་ཚང་མ་ལ་གཟིགས་ནས་འདི་བྱེད་དུས་ག་འདྲའི་དེའི་སྒྲིག་གཞི་དེ་ག་མགྱོགས་མ་འོངས་པ་ག་འདྲའི་ཅིག་བཟོ་དགོས་འདུག་ད་ད་ལྟ་ནས་འབོད་སྐུལ་གནང་བ་ནང་བཞིན་ང་ཚོས་བརྗེད་ཐོ་དེ་དེབ་འགོད་བྱས་ཡོད། ཨ་ནི་ཡར་ཕྱིན་ནས་གོ་བསྡུར་ཞུ་གི་རེད། ད་ངས་ཀྱི་གལ་ཆེན་པོ་ཅིག་ག་རེ་ཞུ་ཡས་ཟེར་ན། ད་ལྟའི་གི་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ངས་ཁ་སང་ག་པར་ཕྱིན་པ་ནས་ཚང་མ་ལ་ཞུས་ཡིན། ང་ཚོའི་རེ་བ་འདི་ང་ཚོ་གཅིག་སྒྲིལ་ཆགས་ཡ་གི་དེ་རིང་ང་ཚོ་ག་ལ་བར་ད་གོ་སྐབས་ཡག་པོ་ཞིག་རེད་བསམ་གི་འདུག་ར། ཚང་མས་ཀྱི་ད་སྐུ་མདུན་གྱི་གོ་སྟོན་རེད་ཟེར་ནས་ང་ཚོ་ཚང་མས་ཀྱི་ཞེ་པོ་ཅིག་གི་ད་ཞི་འཇམ་པོ་དང་བསམ་བློ་ཡག་པོ་བཏང་ཡ་གི་འདི་བྱེད་ཀྱི་ཡོད་དུས། ད་ལྟ་དེའི་ཚོགས་གཙོ་གི་དངོས་གནས་རེད། དེ་འདྲ་གསུངས་པ་ནང་བཞིན་གྱི་ད་ཁོ་རང་གི་ཚང་མ་ང་ཚོ་མཉམ་དུ་ད་རྣམ་པ་ཚོ་གི་གནས་སྟངས་ག་རེ་ཡིན་པ་ད་ང་ཚོ་མང་པོ་ཅིག་ད་གོ་བསྡད་དགོས་ར། ཡིན་ན་དེའི་རིགས་དེ་སུ་ལ་ཕན་གྱི་འདུག་མཐའ་མའི་དེ་ལ། དེ་འདྲས་ཅིག་བྱུང་བ་ཡིན་ན་ར། ང་ཚོ་སུ་ལ་ཕན་གྱི་འདུག་དེ་ཡིན་དུས་ང་རང་ཚོ་གི་སྒྲིག་གཞི་ བོད་མིའི་སྒྲིག་འཛུགས་འདི་གལ་ཆེ་ཤོས་ཅིག་བཞག་བྱས་ར། འདི་གོང་ལ་བཞག་ནི་འདི་ལ་དགོངས་པ་བཞེས་བྱས་ར། བོད་ནང་གི་ཡོད་རྒྱུ་བོད་མི་གཞིས་ལུས་བོད་མི་དེ་ཚོ་གི་སྐུ་ངལ་སྐྱོན་སྟངས་རེ་བ་བརྒྱབ་སྟངས་འདི་ཚང་མ་ལ་དགོངས་པ་བཞེས་ནི། ད་ལྟའི་གི་ང་ཚོའི་གི་འོས་བསྡུ་འདི་ཡག་པོ་ཅིག་དང་ང་ཚོ་འཆམ་མཐུན་ཅིག་དང་རང་དབང་དང་ཚང་མ་དྲང་བདེན་གྱི་ཐོག་ནས་ཡོང་ཡག་གི་ངས་ཚང་མ་གི་འབད་བརྩོན་གནང་རོགས་གྱིས་ཞུ་ཡ་ཡིན། འདི་ཡིན་དུས་ག་འདི་ད་ག་བ་ལ་འགྲོ་ལྟ་ཡ་ཡོད་མ་རེད། ད་ཁྲིམས་སྒྲིག་གཞི་འདི་དཀར་པོ་ནག་པོ་ལ་གསལ་པོ་ཡོད་རེད། ཚང་མ་ལ་སྙོབ་ས་ལ་ཡོད་རེད། ཡང་ཁྲིམས་སྒྲིག་གཞི་འདི་སྦས་ནས་བཞག་བཞག་པ་ག་ཡོད་མ་རེད། དྲ་རྒྱ་ནང་ཡོད་དུས་ཚང་མ་མར་ཕབ་ལེན་གནང་དགོས་ན་གནང་། ཨ་ནི་ཡིན་གཅིག་མིན་གཅིག་དེ་ལ་སློབ་སྦྱོང་གནང་། ཉི་མ་གཉིས་ལོ་གསུམ་ལོ་ཡ་ག་བ་ལ་བཀའ་འདྲི་ཞུ་དགོས་ན་ཞུ་བྱས་ནས་འདིའི་སྒང་ལ་ལག་ལེན་བསྟར་ནས་ཕེབས་རོགས་གནང་། འདི་མི་ཤེས། སྒྲིག་གཞི་ལ་ག་རེ་ངེས་པ་ཡོད་པ་དེ་ང་ཚོ་ལག་ལེན་བསྟར་ཡ་རེད། ང་ཚོ་འདི་ས་གནས་འོས་བསྡུ་རེད། དབུས་འོས་བསྡུ་རེད། ཚང་མ་གི་ད་དམ་བཅའ་ཡོད་རེད། འདི་ཡིན་དུས་ང་ཚོ་སྤྱི་བའི་མི་བྱེད་ཀྱི་རེད། རྣམ་པ་ཚོ་ང་ཚོ་ལ་ཡིད་ཆེས་གནང་བ་ནང་བཞིན་ང་ཚོ་གི་དྲང་པོ་དྲང་བཞག་བྱེད་ཀྱི་རེད། རྣམ་པ་ཚོ་གིས་ཡིད་ཆེས་གནང་བྱས་ནི་ཚང་མ་གི་མཉམ་རུབ་བྱས་ནི་གཅིག་སྒྲིལ་གྱི་ནུས་པ་ཞིག་བཏོན་བྱས་ནི་ཨ་ནི་ང་ཚོ་སྒྲིག་འཛུགས་དེ་གི་ཆེ་མཐོང་ཅིག་གནས་པ་ཅིག་རྣམ་པ་ཚང་མ་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།